ཨོ་ཡ། ད་དེ་རིང་ང་ཚོ་འགོ་བཙུགས་ནས་མང་ཙམ་ཁྲིད་བཞག་ཁྱེད་ཚོ་དེ་རུ་ཨ་ཤ་ཡ་འཛིན་གྲྭ་ལོ་རིམ་དང་པོ་དེ་རུ། ཨོ་ཡ། ཁྱེད་ཚོ་གི་སློབ་ཚན་དེ་དེ་རེད། བོད་ཀྱི་རྩོམ་རིག་ལོ་རྒྱུས། རྩོམ་རིག་ལོ་རྒྱུས་ཐད་ལ་བོད་ཀྱི་རྩོམ་རིག་ལོ་རྒྱུས་དེ་གཅིག་བྱས། འཛམ་གླིང་རྩོམ་རིག་ལོ་རྒྱུས་བྱས། དེ་ནས་རྩོམ་རིག་གི་ལྟ་གྲུབ། ཨོ་དེ། དེ་རིང་ང་ཚོ་འགོ་བཙུགས་ཡ་དེ་བོད་ཀྱི་རྩོམ་རིག་ལོ་རྒྱུས་ས་ནས་མར་འགོ་བཙུགས་ཞུ་ཡིན། དེ་ནི་ད་ལྟ་ཁྱོད་ཚོ་ཁ་ཤས་བསྡད་མི་ལས་མེད་པ་ཡིན་ཙང་ནས་དེ་ནི། རྩོམ་རིག་ཟེར་མཁན་དེ་ལ་དགེ་མཚན་ག་ཚོད་ཅིག་ཡོད་རེད། ཕན་ཐོགས་ག་འདྲ་ཅིག་ཡོད་རེད། དེ་དང་པོ་ངས་ཅིག་ཞུ་བཞག་ན་ས་རེད་དྲན། དེ་ནས་ང་ཚོ་བོད་པའི་གི་རིག་གནས་ནང་ལ་བཤད་ཡོང་དུས་སྐབས་ལ་རིག་གནས་10་ཟེར་མཁན་ཅིག་བཤད་ཡོད་རེད། དེ་དུས་རབས་13་པའི་སྐབས་སུ་འཇང་གི་ས་སྐྱ་པཎྜི་ཏས་ཀྱིས་བསྟན་པའི་ནང་པ་ཟེར་དགོས་ཡོད་ན་སོགས་དེ་ཡག་གི་རིག་པའི་གཞུང་ལུགས་ཅིག་རེད། ཤེས་བྱ་རིག་པའི་གནས་10་ཟེར་མཁན་ཅིག་ཡོད་རེད། དེའི་སྔོན་ལ་ཤེས་བྱ་རིག་གནས་ཟེར་ཡག་གི་དམིགས་བསལ་གྱི་ཐ་སྙད་འབུར་དུ་ཐོན་པ་ཅིག་དང་བཤད་སྲོལ་དར་ཁྱབ་ཆེན་པོ་ཞིག་ཡོད་མ་རེད། གཙོ་ཆེ་བ་དེ་ནང་བསྟན་རིག་པ་ཁོ་རང་འགྲོ་བསྡད་ཡ་མ་གཏོགས་ཡོད་མ་རེད། འཇང་གི་ས་སྐྱ་པཎྜི་ཏ་སླེབས་པ་ནས་འགོ་བཙུགས་ཀྱིས་བྱས་ནས་ཤེས་བྱ་རིག་པའི་གནས་10་ཟེར་མཁན་ཅིག་བྱུང་བ་རེད། བྱས་ན་དེ་གི་ཤེས་བྱ་ཐམས་ཅད་ལ་ཁྱབ་ཀྱི་ཡོད་རེད་ཡོད་མ་རེད་ཟེར་ནས་བཤད་ན། ཤེས་བྱ་ཐམས་ཅད་ལ་ཁྱབ་ཀྱི་མི་འདུག་ཤེས་བྱའི་ནང་ལོགས་ལ་དམག་དོན་རིག་པ་ཡོད་རེད། ཆབ་སྲིད་རིག་པ་ཡོད་རེད། དཔལ་འབྱོར་རིག་པ་ཡོད་རེད། རྫུ་འཕྲུལ་རིག་པ་ཡོད་རེད། ཚོང་འབྲེལ་རིག་པ་ཡོད་རེད། ལག་རྩལ་རིག་པ་ཡོད་རེད། དེ་ཚོ་འཇིག་རྟེན་མི་ཆོས་ཐོག་ལ་མེད་ཐབས་མེད་པའི་རིག་པ་རྐྱང་རྐྱང་རེད། དེ་གའི་དེ་ཚོ་ལྟ་གྲུབ་དང་ཡུལ་ལུགས་གཅིག་ནང་ཕར་ཁ་ནས་བཤད་བཞག་ན་ཤེས་བྱ་རིག་གནས་10་ནི་ཤོང་གི་རེད་ཟེར་ནས་ལབ་བྱུང་གི་རེད། ག་འདྲ་ཅིག་ནས་ཤོང་གི་རེད་ཟེར་ནས་ལབ་ན། ཤེས་བྱ་རིག་གནས་10་ཟེར་ནས་བཤད་དེ་དེ་ཚོ་ཡང་མདོ་ཡར་བསྡུས་བཞག་ན། ཤེས་བྱ་རིག་གནས་གསུམ་ལ་བསྡུས་འགྲོ་གི་རེད། ལུས་བཟོ་དང་ངག་བཟོ་ཡིད་བཟོ་ཟེར་ནས་གསུམ་ལ་བསྡུས་འགྲོ་གི་རེད། དེ་ཡར་བསྡུས་བཞག་ན་བཟོ་རིག་པ་ལ་བསྡུས་འགྲོ་གི་རེད། དེ་ཚོ་ཤེས་བྱ་ཐམས་ཅད་མདོར་བསྡུས་ན་བཟོ་རིག་པ་ལ་བསྡུས་པ་རེད་ཟེར་ལབ། བྱས་ཙང་ང་ཚོ་བོད་པའི་གི་སྲོལ་རྒྱུན་ལ་གྲགས་བསྡད་ཡག་ཤེས་བྱ་རིག་གནས་10་ཡིན་ན་འདྲ། དེ་མཚུངས་འཛམ་གླིང་ཤར་ནུབ་ཡོངས་སུ་གྲགས་བསྡད་ཡག་ཤེས་བྱ་རིག་པའི་གནས་ག་ཚད་ཅིག་ཡོད་ན་ཡང་དེ་ཡོངས་སུ་རྫོགས་པ་དེ་བཟོ་རིག་པ་ནི་མ་བསྡུས་ཀྱི་ཆེད་ནས་མེད། ལུས་བཟོ་ངག་བཟོ་ཡིད་བཟོ་གསུམ་ལ་འདུས། ལུས་བཟོ་ཟེར་ན་ག་རེ་རེད། གཞས་འཁྲབ་ཡ། ཨ་ནི་དཔེར་ན་བོ་ལི་རྩེ་ཡ། དམག་རྒྱག་ཡ། ལུས་རྩལ་རྩེ་ཡ་ལ་སོགས་པའི་ལུས་ཀྱི་བྱ་བྱེད་དང་འབྲེལ་བའི་གི་རིག་པ་ཡོངས་རྫོགས་དེ་ཨ་ནི་ལུས་བཟོ་ཟེར་ལབ་ཤག་རི་མོ་བྲིས་ཡ། ཨ་ནི་སྒྲ་སྙན་འཁྲོལ་ཡ་གི་བཟོ་འདྲ་གང་ག་གཉིས་པ་དེ་ངག་བཟོ། ངག་བཟོ་ཟེར་དེ་འཆད་རྩོད་རྩོམ་པའི་གི་བྱ་གཞག་ཡོངས་རྫོགས་དེ་ངག་བཟོ་ནི། གླུ་དབྱངས་ལེན་གི་ཡོད་ན་འདྲ། འདིར་རྟ་དབྱངས་གསལ། རྟ་འདིར་དབྱངས་གསལ་འབུད་རྡུང་དཀྲོལ་གསུམ། ཨ་ནི་དེ་ག་ནང་བཞིན་གྱི་འཆད་རྩོད་རྩོམ་གསུམ་གང་འདྲ་བྱས་ན་ངག་དང་འབྲེལ་བའི་གི་རིག་པ་ཡོངས་སུ་རྫོགས་པ་དེ་ངག་བཟོ་ནི་འདུས། གསུམ་པ་དེ་ཡིད་བཟོ། ཡིད་བཟོ་ཟེར་ན་བསམ་པའི་རྣམ་དཔྱོད་དང་འབྲེལ་བའི་གི་བྱ་བ་ཐམས་ཅད་དེ་ཡིད་བཟོ་ནི་འདུས། སྒོམ་རྒྱག་གི་ཡོད་ན་འདྲ། སྒྲུབ་པ་ཉམས་ལེན་བྱེད་ཀྱི་ཡོད་ན་འདྲ། ཨ་ནི་ཉམས་ཞིབ་བྱེད་ཀྱི་ཡོད་ན་འདྲ། གང་ཅི་བསམ་བློ་དང་འབྲེལ་བའི་བྱ་བྱེད་ཡོངས་སུ་རྫོགས་པ་དེ་ཡིད་བཟོ་ནི་འདུས། བྱས་ཙང་ཤེས་བྱ་རིག་གནས་ཡོངས་རྫོགས་དེ་མདོར་བསྡུས་ན་བཟོ་རིག་པ་ལ་བསྡུས་པ་རེད། དེ་ལ་ལུས་བཟོ་ངག་བཟོ་ཡིད་བཟོ་གསུམ་ལ་བསྡུས་པ་རེད། འོ་བྱས་ཙང་ང་ཚོ་ལྟ་གྲུབ་དང་གཞུང་ལུགས་གཅིག་གི་ནང་ལ་ཨ་ནི་གཞི་བཞག་ནས་འགྲེལ་བཤད་རྒྱག་བཞག་ན་འཛམ་བུ་གླིང་གི་ཤེས་བྱ་ཡོངས་རྫོགས་དེ་ཤེས་བྱ་རིག་གནས་10་ལ་བསྡུས་པ་མ་ཟད་དེའི་གི་ནང་ལོགས་ནས་བཟོ་རིག་པ་གཅིག་པོ་ནང་བསྡུ་གི་རེད། འོ་དེ་འགྲེལ་བཤད་རྒྱག་ཆོག་དེ་སྤྱིར་བཏང་གི་རིག་གནས་ངོ་སྤྲོད་བཟོ་སྟངས་ཀྱི་བཤད་པ་ཞིག་རེད། འོ་བྱས་ཙང་ད་རིག་པའི་གནས་ཡོངས་སུ་རྫོགས་པ་དེ་མདོར་བསྡུས་ན་བཟོ་རིག་པའི་ཁོངས་ལ་བསྡུས་པ་རེད། དེ་ལ་ལུས་བཟོ་ངག་བཟོ་ཡིད་བཟོ་གསུམ་ཞེས་ཆོག་གི་རེད། དེ་ལས་ཕར་དཀྲིས་པ་བྱས་ནས་བཤད་ཀྱང་ཤེས་བྱ་རིག་པའི་གནས་ཆེ་བ་ལྔ་དང་རིག་པའི་གནས་ཆུང་བ་ལྔ་ཟེར་ནས་བཤད་ཆོག་བྱས་ན་རིག་པའི་གནས་ཆེ་བ་ལྔ་དང་རིག་པའི་གནས་ཆུང་བ་ལྔ་ཟེར་མཁན་དེ་ཚོ་གང་ནས་བྱུང་བ་རེད། དུས་རབས་ག་དུས་སྐབས་ལ་མིང་དེ་བཏགས་པ་རེད་ཟེར་ན། རིག་གནས་དེ་ཚོ་ཞུ་བ་དེ་ལོ་བརྒྱ་ཕྲག་སྟོང་ཕྲག་མང་པོའི་སྔོན་ནས་བྱུང་ཚར་བ་རེད། ཡིན་ན་ཡང་དེ་ཚོ་ལ་རིག་གནས་ལ་ཕྱོགས་བསྡོམས་བརྒྱབ་ནས་ལྔ་དང་10་གི་གྲངས་ཀ་གི་མིང་དེ་བཏགས་ཡོད་མ་རེད། རིག་གནས་དེ་དང་འབྲེལ་བའི་རིག་པའི་གཞུང་ལུགས་ཡང་ཡོད་མ་རེད། དང་པོ་རིག་པའི་གནས་དེ་ཚོ་འཇིག་རྟེན་མི་གྲུབ་པའི་གི་རྗེས་ནས་རིམ་པས་རིམ་པས་རིག་པའི་གནས་དེ་ཚོ་གྲུབ་པ་རེད། རིག་པའི་གནས་དེ་ཚོ་གྲུབ་ཚར་བའི་གི་རྗེས་ལ་ལོ་བརྒྱ་ཕྲག་སྟོང་ཕྲག་འགྲོ་བའི་རྗེས་ལ་མཁས་པ་དེ་ཚོ་གིས་རིག་པའི་གནས་དེ་ཚོ་ཚུར་ཕྱོགས་བསྡོམས་བརྒྱབ་ནས་རིག་པའི་གཞུང་ལུགས་བཟོས་པ་རེད། རིག་པའི་གཞུང་ལུགས་བཟོས་ནས་ལོ་མང་པོ་འགྲོ་ཚར་བའི་རྗེས་ལ་གཞི་ནས་དེ་ཚོ་ཡོངས་སུ་རྫོགས་པ་དེ་ཡང་ཤེས་བྱ་རིག་གནས་གང་ག་ཚུར་ཁ་ཤས་ཤེས་བྱ་རིག་པའི་གནས་18་ཟེར། ཡང་ཤེས་བྱ་རིག་པའི་གནས་ཨ་ནི་30་ཟེར་མཁན་ཡོད་པ། ཨ་ནི་30་སོ་ཁ་ཤས་དེ་འདྲས་ཀྱི་དབྱེ་ཞིབ་མང་པོ་བྱས་མིང་གི་རྣམ་གྲངས་དང་ཕྱོགས་བསྡོམས་མང་པོ་རྒྱག་ཡོད་རེད། ད་དཔེ་ཆ་རྒྱ་གར་ནང་ལ་དུས་རབས་བཞི་པ་ཡས་མས་སྐབས་ལ་ཨ་ནི་ཤེས་བྱ་རིག་གནས་ལྔ་ཟེར། དེ་སྔའི་ཕྱི་རབས་པའི་མཁས་པ་ཆེན་པོ་དང་ནང་པའི་མཁས་པ་མང་པོ་གིས་ཤེས་བྱ་རིག་པའི་གནས་30་སོ་ཁ་ཤས་བཤད་བསྡད་ཡ་དང་། ཨ་ནི་ཤེས་བྱ་རིག་པའི་གནས་ལ་60་ཁ་ཤས་བཤད་བསྡད་ཡ་དང་ཤེས་བྱ་རིག་པའི་གནས་ལ་18་བཤད་བསྡད་ཡ་དེ་ཚོ་གང་ག་དེ་ལས་ཚུར་རྡོག་སྒྲིལ་བྱས་ནས་ཤེས་བྱ་རིག་པའི་གནས་ལྔ་ཟེར་ནས་རྡོག་སྒྲིལ་བ་རེད། རྡོག་སྒྲིལ་ཡ་དེ་དུས་རབས་བཞི་པའི་ནང་དུ་རྒྱ་གར་གྱི་འཕགས་པ་ཐོགས་མེད་ཀྱི་སྐབས་ཐོག་ཅིག་ལ་རྡོག་སྒྲིལ་ཡོད་ཟེར། ཁ་སང་རྒྱ་གར་ལུང་པའི་ནང་ལ་པཎྜི་ཏ་ཟེར་ནས་མིང་བཏགས་བསྡད་དེ་ཚོ་ཕྱི་རབས་པའི་མཁས་པའི་གཏམ་རྒྱུད་ཡིན་ས་མ་རེད། ཐེངས་དང་པོ་གཏམ་རྒྱུད་དེ་ནང་པའི་གཏམ་རྒྱུད་ཡིན་ས་རེད། ནང་པའི་གཏམ་ཡ་དེ་ཡང་ཐོགས་མེད་འཇིག་རྟེན་ལས་ཡོད་པའི་སྐབས་སུ། རིག་པའི་གནས་ལྔ་དག་ལ་མཁས་པ་མ་ཤེས་ན་ཟེར་ནས་རིག་པའི་གནས་དེ་ལ་ལྔ་ཚིག་ཕྱོགས་བསྡོམས་རྒྱག་ཡ་དེ་ཐོགས་མེད་ཀྱི་དུས་རབས་སྐབས། ཐམས་ཅད་མཁས་ཀྱང་ཐམས་ཅད་མཁྱེན་ཉིད་མི་འགྱུར་ལ། དེ་ལྟ་བས་ན་གཞན་དག་མཚར་ཕྱིར་རྗེས་འཇུག་ཕྱིར། བདག་ཉིད་ཀུན་མཁྱེན་བྱ་ཕྱིར་དེ་ལ་དེ་བརྩོན་བྱ་ཟེར་ནས་སྡོམ་ཚིག་རྒྱག་མཁན་དེ། འཇིག་རྟེན་འདིའི་ཐོག་ལ་ལྷ་ག་ཚོད་ཚོད་བཟང་མཁན་གྱི་རྗེ་བཙུན་བྱམས་པ་ཟེར་མཁན་ཅིག་བྱུང་ཡོད་མེད་མི་ཤེས། དེ་ནས་འཕགས་པ་ཐོགས་མེད་སྐབས་ལ་སྡོམ་ཚིག་དེ་རྒྱག་དེ་ཙང་ཤེས་བྱ་རིག་པའི་གནས་དེ་ཚོ་ལོ་སྟོང་ཕྲག་མང་པོའི་སྔོན་ནས་བྱུང་ཚར་རེད། དེ་གི་རིག་པའི་གཞུང་ལུགས་ཡང་ལོ་སྟོང་ཕྲག་སྔོན་ནས་བྱུང་ཚར་རེད། ཡིན་ན་ཡང་དེ་ལ་ཕྱོགས་བསྡོམས་འདྲ་ཟིག་རྒྱག་ནས་ལྔ་དབྱེ་ཞིབ་བཟོ་ཡ་དེ་དུས་རབས་བཞི་པའི་སྐབས་ཐོག་ལ་ཅིག་ལ་ཨ་ནི་ཕྱོགས་བསྡོམས་རྒྱག་ཡོད་ཟེར། དེ་ཤེས་བྱ་རིག་པའི་གནས་ལྔ་ཟེར་ནས་བཤད་བསྡད་དེ་ཡང་། དེ་ནས་ནང་དོན་རིག་པ་དང་གཅིག་བྱས། གསོ་བ་རིག་པ་དང་བཟོ་རིག་པ་བྱས། དེ་ནས་སྒྲ་རིག་པ་དང་ཚད་མ་རིག་པ་བྱས། དབྱེ་བ་ལྔ་བྱས། དབྱེ་བ་ལྔ་དེ་ཡང་ཕྱོགས་བསྡོམས་རྒྱག་འོང་དུས་སྐབས་ལ་དབྱེ་བ་གསུམ་ལ་བསྡུས་ཡོད། གཞན་དག་ཚར་གཅོད་པའི་རིག་པ་དང་གཅིག་བྱས། གཞན་དག་རྗེས་སུ་འཛིན་པའི་རིག་པ་དང་གཉིས་བྱས། རང་ཉིད་བདེ་བ་ཐོབ་ཡག་གི་རིག་པ་དང་གསུམ་བྱས། གསུམ་ལ་བསྡུས་པ་རེད། དེ་ནས་གཞན་དག་ཚར་གཅོད་པའི་རིག་པ་ཟེར་ཡ་དེ་སུ་རེད་ཟེར་ན་ཚད་མ་རིག་པ་དང་སྒྲ་རིག་པ་གཉིས། ཚད་མ་རིག་པ་དང་སྒྲ་རིག་པ་གཉིས་ཀྱིས་གཞན་དག་གི་བློ་གྲོས་ལས་རང་ཉིད་ཀྱི་བློ་གྲོས་རྩལ་དུ་བཏོན་ནས་གཞན་དག་ལས་རང་ཉིད་བློ་གྲོས་ཆེ་བ་བྱས་བྱས་ནས་གཞན་དག་གི་འདོད་པ་དེ་ཚོ་སུན་འབྱིན་བཟོ་ཐུབ་ཡ། གཞན་དག་གི་འདོད་པ་སུན་འབྱིན་བཟོ་བ་ཙམ་དུ་མ་ཟད་པར་རང་གི་འདོད་པ་དེ་ཚོ་གཞན་དག་ལ་ཕར་འགྲེལ་བཤད་དང་སྒྲ་ཡི་ཐོག་ནས་བརྡ་སྤྲོད་པའི་ཐོག་ནས་ལེགས་པོ་རྒྱག་ཤེས་ཡ། གཞན་དག་གི་འདོད་པ་ལོག་པ་དེ་ཚོ་རིགས་པའི་ཐོག་ནས་སུན་འབྱིན་བཟོ་ཐུབ་ཡ། གཞན་དག་ཚར་གཅོད་པའི་རིག་པ་གཉིས། སྨན་དང་གསོ་གཉིས་ཏེ། གསོ་བ་རིག་པ་དང་བཟོ་རིག་པ་གཉིས་ཏེ། ཨ་ནི་གདུལ་བྱ་རྗེས་སུ་འཛིན་པའི་རིག་པ། མི་གཞན་དག་དེ་ཚོ་སོ་སོའི་རྒྱུད་ལ་ཚུར་ཡོང་དགོས་ཀྱི་ཡོད་ན་དཔེ་ལེགས་བཤད་ཡག་གི་བཟོ་འདྲ་པོ་དང་ཁྲིད་བཤད་ཡག་གི་བཟོ་འདྲ་པོ་དང་མགོ་སྐོར་གཏོང་ཡག་གི་བཟོ་འདྲ་པོ་དང་བསླུ་བྲིད་གཏོང་ཡག་གི་བཟོ་འདྲ་པོ་དེ་འདྲའི་གི་ཐོག་ནས་མ་ཡིན་པ། ཕན་ཐོགས་པའི་ཐོག་ནས་ཚུར་ཡོང་ཐུབ་ཡ། གསོ་བ་རིག་པའི་ཐོག་ནས་མི་གི་ཨ་ནི་གཟུགས་པོ་ལ་ལྟ། ན་ཚ་སྐྱེས་སྨན་སྤྲད། མི་རང་དབང་མེད་ནས་སོ་སོའི་རྒྱུད་ལ་ཚུར་ཡོང་ཐུབ་ཡ་བཟོ་ཡ། དེ་ནས་བཟོ་རིག་པའི་གི་གཞན་དག་གི་འདོད་པ་སྐོང་ཡག་གི་ཁང་པ་རྒྱག་ཡག་གི་བཟོ་འདྲ་པོ་དང་རི་མོ་བྲི་ཡག་གི་བཟོ་འདྲ་པོ་དང་སྒྱུ་རྩལ་གྱི་རྣམ་གྲངས་ཀྱི་ཐོག་ནས་མི་རང་དབང་མེད་ནས་སོ་སོའི་རྒྱུད་ལ་ཚུར་ཡོང་ཐུབ་ཡ་བཟོ་ཡ། འོ་བྱས་ཙང་དེ་གི་གཞན་དག་ལ་ཕན་པ་རྒྱག་ཡ། སང་ཉིན་སོ་སོ་རྒྱལ་ཁ་ཐོབ་ཡ། ལས་འགུལ་མདོར་བསྡུས་ན་དེ་རེད། འོ་དེ་གི་ཆེད་དུ་རིག་པའི་གནས་བཞི་གཏན་འབེབས་བྱས་པ་རེད། ཨ་ནི་རིག་པའི་གནས་གཙོ་བོ་དེ་ནང་དོན་རིག་པ་དེ་སོ་སོ་དགྲ་ས་ཁོངས་མེད་པ་བཟོ་ཡ་དང་སོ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 ་སྤྲོ་བོ་ཡོང་ཡ་དང་ཞི་བ་དང་བདེ་བ་ཐོབ་ཡ་ཆེད་དུ་རིག་པ་དེ་ཟེར་བ་རེད། འོ་དེ་ལ་ད་ཤེས་བྱ་རིག་པའི་གནས་ལྔ། དཔེ་ཆ་ནང་འགྲེལ་བཤད་རྒྱག་བཞིན་ཡོད་དེ་ངས་ཁྱོད་ཚོ་ཡང་ཆ་འགྲེལ་བཤད་རྒྱག་མ་རྒྱག་གི་ཡོད་མ་རེད། དེ་ཚོ་ཁྱོད་ཚོ་ལ་ཐེངས་མང་པོ་འགྲེལ་བཤད་རྒྱག་ཚར་ཡོད་རེད། འོ་དེ་ཤེས་བྱ་རིག་གནས་ལྔ་དེ་དེ་ལ་རྩ་བའི་རིག་གནས་ལྔ་དང་རིག་གནས་ཆེ་བ་ལྔ་ཟེར་བ། ཆེ་བ་ལྔ་ཟེར་ནས་ལབ་དགོས་ག་རེ་རེད་ཟེར་ན་དེའི་རྗེས་ལ་ཡང་བསྐྱར་ད་རིག་གནས་མི་འདྲ་བ་ཁག་ལྔ་དེ་ཡོང་དགོས། ཨ་ནི་ག་རེ་མངོན་རྗེས་དང་གཅིག་བྱས། དེ་ནས་ག་རེ་སྡེབ་སྦྱོར་དང་གཉིས་བྱས། ག་རེ་འོ་ཤེས་བྱ་རིག་གནས་ཆེ་བ་ལྔ་དེ། སྙན་ངག་མངོན་རྗེས། ཟློས་གར། སྡེབ་སྦྱོར། ཨ་ནི་སྐར་རྩིས་རེད་བ། ལྔ་དེ་ཡིན། ལྔ་དེ་ཡོང་དུས་སྐབས་ད་དེ་ཚོ་ཨ་ནི་ཤེས་བྱ་རིག་གནས་ལྔ་སྒང་ལ་ཡར་རྒྱག་ན་10་ཆགས་ཡོང་གི་རེད། བྱས་ཙང་10་ཆགས་ཡོང་དུས་ཤེས་བྱ་རིག་པའི་གནས་ལྔ་ལ་མཁས་པ་ཟེར་ན་དེའི་ཏག་ཏག་མ་འགྲིག་དུས་སྐབས་ལ་ཆེ་བ་ལྔ་དེ་དེ་ཚོ་ཆེ་བ་རེད། ཆེ་བའི་ནང་ལ་འདུས་པ་རེད། ག་འདྲ་ཅིག་འདུས་པ་རེད་ཟེར་ན་སྙན་ངག་རིག་པ་དང་གཅིག་བྱས། མངོན་རྗེས་རིག་པ་དང་གཉིས་བྱས། སྡེབ་སྦྱོར་རིག་པ་དང་གསུམ་བྱས། ཟློས་གར་རིག་པ་དང་བཞི་དེ་སུའི་ཁོངས་ལ་འདུས་པ་རེད་ཟེར་ན་ནང་དོན་རིག་པའི་ཁོངས་ལ་འདུས་པ་རེད་ཟེར་ལབ་ཤོག་ནང་དོན་རིག་པའི་ཁོངས་ལ་ག་འདྲ་བྱས་ནས་འདུས་པ་རེད་ཟེར་ན་དེ་གའི་དེ་ནང་དོན་རིག་པའི་ཡན་ལག་རེད། ནང་དོན་རིག་པ་ལ་མེད་མི་རུང་བའི་ཆ་ལག་རེད། འོ་ད་འདི་ཅིག་འདི་ཅོ་ཅིག་འདྲེས་ཏེ་ཅིག་འདྲེས་ཏེ་ང་ཚོ་སྐར་མ་5་འདི་མ་ད་ཁྱོད་ཚོ་ཇ་དེ་ཕར་བླུགས་ཤོག་ང་ཇ་གྲང་མོ་ཆགས་ཤོག་ཇ་ཕར་བླུགས་གི་བླུགས་གི་ཟེར་ཤོག་འོ་ཡ་ཨོ་ག་ཇ་དེ་བླུགས་གི་བླུགས་གི་ང་ཚོ་ཇ་གྲང་མོ་དེ་བླུགས་ཤོག་འོ་བྱས་ཙང་ཨ་ནི་སྒྲ་རིག་པ་ནང་དོན་རིག་པའི་ཡན་ལག་ག་འདྲ་བྱས་ནས་ཆགས་པ་རེད་ཟེར་ན། ནང་དོན་རིག་པ་ཤེས་པ་ལ་ངེས་པར་དུ་སྒྲ་ལ་བརྟེན་དགོས་པ་རེད། བརྡ་སྤྲོད་པའི་གི་གཞུང་ལུགས་མེད་ན་ནང་དོན་རིག་པ་ཤེས་ཐུབ་ཀྱི་མ་རེད་ཟེར་ལབ། དེ་དཔེ་ཆ་ནང་བཤད་པ་གཞི་བཟུང་བྱས་ནས་བཤད་པ། ང་ཚོས་བལྟས་ན་སྒྲ་རིག་པ་ཟེར་མཁན་དེ་ནང་དོན་རིག་པ་གཅིག་པ་མ་རེད། སྨན་ཤེས་དགོས་ཀྱི་ཡོད་ན་རེད། རྩིས་ཤེས་དགོས་ཀྱི་ཡོད་ན་རེད། ཨ་ནི་གཏན་ཚིགས་རིག་པ་ཤེས་དགོས་ཀྱི་ཡོད་ན་རེད། ཐོག་དང་པོ་ཤེས་དགོས་ཡ་དེ་ག་རེ་ཤེས་དགོས། བརྡ་སྤྲོད་པའི་གཞུང་དེ་མ་ཤེས་ཐབས་མེད་ཞིག་ཐལ་མོ་སམ་བྷོ་ཊ་གི་ གལ་ཆེ། དང་པོ་འདི་ཉིད་བཀླག་དེ་ནས་རྒྱས་པ་གོ། ཉོན་ཞེས་ཏེ་རྒྱུ་ཉིད་གོ་ལ་དད་པ་ཡིས། བླ་མ་དག་ལ་གཏད་ཞིང་རྒྱུ་ཉིད་བླ་མ་དག་ལས་ཉན། གཞུང་ག་འདྲ་ཅིག་བློ་སྦྱོང་བཟོ་མཁན་ཡིན་ན། ཤེས་བྱ་ག་འདྲ་ཅིག་བློ་སྦྱོང་བཟོ་མཁན་ཡིན་ན། དང་པོ་ག་རེ་སྦྱོང་དགོས་ལ་རེད་ཟེར་ན། ཡི་གེ་སྦྱང་། དེ་ནས་བརྡ་སྤྲོད་པའི་གཞུང་སྦྱོང་། དེ་ནས་གཞི་ནས་གཞུང་དེ་སྦྱོང་དགོས། བྱས་ཙང་འདི་གི་བརྡ་སྤྲོད་པའི་གི་འདི་ནས་མ་ག་རེ་ཟེར་དགོས་རེད། སྙན་ངག་ཟེར་མཁན་དང་། སྙན་བརྒྱུད། ཨོ་དགོངས་དག་དེ་མོ་འདི་རིག་པའི་ཆ་ལག་ཟེར་ནས་ལབ་བཞག་དེ་ང་ཚོ་བོད་པའི་ནང་ལ་ཚིག་བཤད་སྟངས་དེ་དག་དེ་ཚོ་ང་ཚོ་དཔེ་གཅིག་གི་མཚན་ཉིད་བཤད་ཡོང་དུས་ག་ལ་ཆེ་ཤོས་ཀྱི་ཡོན་ཏན་གཉིས་དང་ལྡན་པའི་རིས་སུ་མེད་པའི་ངག་རྣམ་དག་ཟེར་བཤད་ཡོང་དུས་ག་ལ་དེ་ཚོ་ནང་བསྟན་རིག་པའི་ཁོངས་ལ་འདི་ལ་བཤད་ཡོད། འདི་རྒྱ་གར་གྱི་ཤོད་དེ་སྒྲ་རིག་པའི་ཁོངས་ལ་འདུས་པ་རེད་ཟེར་བ། སྙན་ངག་དང་གཅིག་བྱས། སྙན་བརྒྱུད་དང་གཉིས་བྱས། སྡེབ་སྦྱོར་དང་གསུམ་བྱས། ཟློས་གར་དང་བཞི། འདི་ཚོ་གང་ག་སུའི་ཁོངས་ལ་འདུས་པ་རེད། སྒྲ་རིག་པའི་ཁོངས་ལ་འདུས་པ་རེད། སྒྲ་རིག་པའི་ཆ་ལག་དེ་ཚོ་སྒྲ་རིག་པའི་གི་ཐོག་ནས་རྩོམ་བྲིས་སྟངས། སྒྲ་རིག་པའི་ཐོག་ནས་ཚིག་རྒྱན་བེད་སྤྱོད་གཏོང་སྟངས། སྒྲ་རིག་པའི་ཐོག་ནས་མིང་བེད་སྤྱོད་གཏོང་སྟངས། ཨ་ནི་ཟློས་གར་དེ་གའི་དེ་ཚོ་སྙན་ངག་ཁོངས་ལ་འདུས་པ་རེད། ཟློས་གར་ཟེར་ན་ལུས་སྙན་ངག་རེད། ཨོ་དེ་འདྲ་བྱས་བྱས་ནས་ད་ཤེས་བྱ་རིག་གནས་ཆུང་བ་བཞི་དེ་སྒྲ་རིག་པའི་ཁོངས་ལ་འདུས་པ་རེད། ད་ཆུང་བ་སྐར་རྩིས་རིག་པ་དེ་ནང་བསྟན་རིག་པའི་ཁོངས་ལ་འདུས་པ་རེད། ནང་བསྟན་རིག་པའི་ཁོངས་ལ་གང་འདྲ་བྱས་འདུས་པ་རེད་ཟེར་ན། ང་ཚོའི་ཆོས་ཀྱི་ལོ་ཟླ་ཞག་གསུམ་གྱི་ཨ་ནི་ཉི་ཟླ་སྐར་མའི་ག་རེ་ཟེར་དགོས་རེད། འགྱུར་འགྲོས་ལ་བལྟས་བྱས་ནས་མ་འོངས་པའི་གི་འབྱུང་འགྱུར་ཐག་གཅོད་བཟོ་ཡ་དང་གཏན་འབེབས་བཟོ་ཡ་དང་ཚོད་དཔག་བཟོ་ཡ་གི་རིག་པ་དེ་ལ་སྐར་རྩིས་རིག་པ་ཟེར། དེ་གང་ནས་བྱུང་བ་རེད་ཟེར་ན། ཕྱི་རོལ་གྱི་ཨ་ནི་ཉི་ཟླ་སྐར་གསུམ་དང་ཨ་ནི་འདས་མ་འོངས་ད་ལྟའི་ལོ་ཟླ་ཞག་གསུམ་དེ་ཚོ་གང་ག་བྱུང་ས་དེ་གང་ནས་བྱུང་བ་རེད་ཟེར་ན། རི་ར་བ་ཁང་ཁྱིམ་དེ་ཚོ་ས་ནས་བྱུང་བྱུང་མ་རེད། དེ་ཚོ་ས་ནས་བྱུང་བ་རེད་ཟེར་ན། གང་ཟག་ནང་གི་སྲོག་ཆགས་ལ་བརྟེན་ནས་བྱུང་བ་རེད། ནང་གི་སྲོག་ཆགས་སོ་སོ་གི་ཁོག་པའི་ནང་ཆགས་སྡང་རྨོངས་གསུམ་རེད། ཆགས་སྡང་རྨོངས་གསུམ་དེ་ལ་བརྟེན་ནས་ལོ་ཟླ་ཞག་གསུམ་བྱུང་བ་རེད། ཉི་ཟླ་སྐར་གསུམ་བྱུང་བ་རེད། དེ་འདས་མ་འོངས་ད་ལྟ་དེ་ཚོ་གང་ག་བྱུང་ས་དེ་ཆགས་སྡང་རྨོངས་གསུམ་ལ་བརྟེན་ནས་བྱུང་བ་རེད། བྱས་ཙང་དེ་གི་ནང་གི་དུས་ཀྱི་འཁོར་ལོའི་གི་རྣམ་གཞག་ཆགས་སྡང་རྨོངས་གསུམ་ལ་བརྟེན་ནས་ཤ་ཁྲག་རུས་པའི་བདག་ཉིད་དེ་ཚོ་རེད། ཤ་ཁྲག་རུས་པའི་བདག་ཉིད་འདི་སྲུང་སྐྱོབ་བཟོ་ཡག་གི་ཆེད་དུ། འདི་ལ་ཁ་གཏད་གཅོག་ཡ། འདི་ལ་མི་མཐུན་པ་དེ་ཚོ་ཁ་གཏད་གཅོག་ཡག་གི་ཆེད་དུ་ཆགས་སྡང་རྨོངས་གསུམ་ཞིག་ཆགས་སྡང་རྨོངས་གསུམ་དེ་ལ་བརྟེན་བྱས་ནས་ད་ཕྱི་རོལ་འཇིག་རྟེན་དེ་ཚོ་གྲུབ་པ་རེད། བྱས་ཙང་དེ་འདྲའི་གྲུབ་པ་ཡིན་ཙང་ནས་ད་འདི་གི་གནད་འགག་ཡོངས་རྫོགས་དེ་ཡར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 ་ཁུར་ཐུབ་འགྲོ་ན་ག་པར་ཐུག་དགོས་རེད་ཟེར་ན། ཕྱི་དུས་ཀྱི་འཁོར་ལོའི་རྣམ་གཞག་འདི་ཚོ་གང་ག་ནང་དུས་ཀྱི་འཁོར་ལོའི་རྣམ་གཞག་ལ་ཡར་ཁུངས་མ་ཐུབ་རུ་ཐུག་ཡིན་ཙང་ནས་འདི་ཚོ་བཤད་ས་དེ་ག་པར་བཤད་དགོས་རེད། དུས་ཀྱི་འཁོར་ལོའི་རྒྱུ་མཚན་ནང་ལ་ཡར་བཤད་འཇོག་པ་ཡིན་ཙང་ནས་ནང་བསྟན་རིག་པ་ནས་བྱུང་བ་རེད། ཨོ་དེ་ཚོ་རེད། ད་དེ་ཚོ་ང་ཚོ་གི་བོད་པའི་ཤེས་བྱ་རིག་གནས་བཅུ་དེ་རེད། ད་ང་ཚོའི་ལྟ་གྲུབ་དང་གཞུང་ལུགས་བཤད་སྟངས་བྱས་ནས་འགྲོ་བཞག་ན་བྱས་ན། དམག་དོན་རིག་པ་དང་ཆབ་སྲིད་རིག་པ་དང་དཔལ་འབྱོར་རིག་པ་དང་འཛུགས་སྐྲུན་རིག་པ་དང་ལག་རྩལ་རིག་པ་དང་ཚོང་འབྲེལ་རིག་པ་དང་ཨང་རྩིས་རིག་པ་འདི་ཚོ་གང་ལྟར་འཇིག་རྟེན་མི་གི་འཚོ་གནས་བཟོ་ཡ་ལ་མེད་ཐབས་མེད་པའི་རིག་པ་རེད། འདི་ཚོ་སུའི་ཁོངས་ལ་འདུ་དགོས་ཀྱི་ཡོད་རེད་ཟེར་ནས་བཤད་ན། ད་འདི་བྱས་ན་ཤེས་བྱ་རིག་གནས་ལྔ་གི་ནང་སུའི་ཁོངས་ལ་འདུ་དགོས་ཟེར། བཟོ་རིག་པ་དང་ད་ཡིན་བྱས་པ། དེ་མེད་ན་ད་ཞལ་རས་དང་མ་བཀར་ན་དེ་ཚོ་སུའི་ཁོངས་ལ་འདུ་དགོས་ཟེར། དམག་དོན་རིག་པ་དེ་ཚོ་སུའི་ཁོངས་ལ་འདུ་དགོས་ས་རེད། ཆབ་སྲིད་རིག་པ་སུའི་ཁོངས་ལ་འདུ་དགོས་ས་རེད། འཛུགས་སྐྲུན་རིག་པ་སུའི་ཁོངས་ལ་འདུ་དགོས་ས་རེད། ལག་རྩལ་རིག་པ་སུའི་ཁོངས་ལ་འདུ་དགོས་ས་རེད། ལག་རྩལ་རིག་པ་དེ་ཚོ་ཏོག་ཙམ་དྲག་པ་ཆགས་ཤག་བཟོ་རིག་པའི་ཁོངས་ལ་འདུས་པ་རེད་ཟེར་ལབ་ཆོག་ཡིན་ནའང་དམག་དོན་རིག་པ་དང་ཆབ་སྲིད་རིག་པ་དང་དཔལ་འབྱོར་རིག་པ་དེ་ཚོ་སུའི་ཁོངས་ལ་འདུ་དགོས་ཀྱི་འདུག་དེ་ཚོ། འདི་ལ་ང་ཚོས་སྟོང་ཆ་ཟེར། ང་ཚོ་བོད་པའི་གི་རིག་གཞུང་ལ་བོད་པ་ཟེར་དུས་ཁྱོད་ཚོ་དེ་གནའ་སྔ་མ་བོད་པ་ཟེར་ནས་ཆ་ཆེ་གི་འདུག་བ། ད་དེ་རིང་ཁ་སང་ཧི་མ་ལ་ཡའི་རི་རྒྱུད་ཟེར་ནས་ཆ་ཆེ་རེད། བོད་ཟེར་ཡག་གི་མིང་དེ་ལྟོ་ལྡིར་བ་བུམ་པའི་མཚན་ཉིད་བཞག་པ་ནང་བཞིན་དུས་དང་རྣམ་པ་ཀུན་ཏུ་རྟག་པ་ཐེ་ཚོམ་བྱས་ནས་བསྡད་ཀྱི་མ་རེད། ལྟོ་ལྡིར་བ་བུམ་པའི་མཚན་ཉིད་དེ་དུས་དང་རྣམ་པ་ཀུན་ཏུ་བསྡད་ཀྱི་རེད་བ། བོད་ཟེར་མཁན་དེ་ཁོ་ཡུལ་དུས་གནས་བབ་ལ་བརྟེན་ནས་བོད་བཙན་པོའི་དུས་རབས་སྐབས་སུ་ཡིན་ན་ད་ལྟ་ང་ཚོ་གི་པ་ཀི་སི་ཐན་ནང་ལ་ཡོད་པའི་བྷ་ཏི་སི་ཐན་འདུག་བ། བྷ་ཏི་སི་ཐན་ད་ལྟ་ལ་བོད་སྐད་བོད་ཡིག་བེད་སྤྱོད་གཏོང་མཁན་མི་འབུམ་གཉིས་ལྷག་ཙམ་འདུག་བ། དེ་ཚུན་ཆད་ནས་ཨ་ནི་བོད་ཆགས། དེ་ནས་དུས་རབས་13པ་ནས་འགོ་བཙུགས་བྱས་ནས་མངའ་རིས་གུ་ཐུང་མན་ཆད་དེ་བོད་ཆགས། ད་དུས་རབས་20པ་ནས་མར་ཆགས་ཚར་དུས་སྐབས་ལ་དོན་ཚན་17བཞག་པའི་རྗེས་ལ་ང་ཚོ་དེ་ཚོ་གང་ག་ཟུང་ཁྲག་ཁོངས་ལ་མར་འགྲོ་ཚར། འབྲི་ཆུ་ཤར་རྒྱུད་ཁྱོད་ཚོའི་ནང་ལོགས་ནས་རང་སྐྱོང་ལྗོངས་ཁོངས་ཡིན་དུས་བོད་པ་རྐང་གཅིག་རེད་འདི་ནང་ལོགས། ད་དེ་རིང་ཁ་སང་ང་ཚོ་བོད་རང་སྐྱོང་ལྗོངས་ཟེར་ལབ་ཚེ་བོད་རྐང་གཅིག་མ་གཏོགས་ཡོད་མ་རེད། ང་ཚོ་ནོར་གྱི་བློ་ཁྲིད་རུ་དེ་བོད་བོད་ཟེར་ནས་བེད་སྤྱོད་བཏང་བསྡད་འདི་དུས་རབས་21གི་སྐབས་བོད་དེ་མ་རེད། ད་དེ་བོད་གཅིག་མ་གཏོགས་ཡོད་མ་རེད། དེ་ང་ཚོས་གནའ་སྔ་མོ་རིག་གཞུང་རྙིང་པ་བཤད་ཀྱི་ཡོད་པ་ཡིན་ཟེར་ན་ད་རིག་གཞུང་རྙིང་པ་བེད་སྤྱོད་གཏོང་སྟངས་བྱས་ནས་བཤད་ཡོང་དུས་སྐབས་བོད་ཟེར་ནས་བོད་ཆགས་ཡིན་ས་རེད་བ། ད་དེ་རིང་ཁ་སང་ཧི་མ་ལ་ཡ་ཟེར་ཡོང་དེ་ཆགས་ཆེ་ས་རེད། འོ་བྱས་ཙང་ང་ཚོ་ཤེས་ཡ་ག་རེ་ཡོད་པ་དེ་ཤེས་དགོས་དོན་དག་ག་རེ་ཆགས། ཆབ་སྲིད། ཆབ་སྲིད། འོ་ཡ་ད་ངས་བཤད་དགོས་ད་བླ་རྒན་རེད་རེད་བཤད་ཀྱི་བཤད་ཀྱི་ལ་ཁོ་བཤད་དགོས་ཡ་རྒྱུ་མཚན་གཙོ་བོ་དེ་ལྷག་རེད། ཁྱོད་ཚོ་ཇ་གཏོང་གི་གཏོང་གི་ཟེར། ཇ་ཆས་ཕུལ་མི་དགོས་པ་ཟེར་བྱུང་ན། ཇ་ཆས་ཕུལ་མི་དགོས་པ་བྱས་ནས་ག་རེ་ཟེར། ཇ་ཆས་ཚོ་ཕུལ་རང་ཕུལ་ཤོག་ཟེར། མི་ཚོས་ས་མིག་གཉིས་སུ་ཀ་འབྲུག་བོན་ཟེར་འབྲི་སྟག་འབྲུག་ཟེར་སུ་ཕན་གྱི་དོན། ཁོང་ཁ་ཡི་ད་ལ་ཆ། ད་གཏོང་དེ་གཏོང་དེ། ཨོ་བྱས་ཙང་ང་ཚོ་བོད་ཀྱི་ཤེས་བྱ་རིག་གནས་ཟེར་ལབ་བསྡད་ཀྱི་འདུག་བོད་ཀྱི་སྟོང་ཆ་ད་ལྟ་དམངས་དོན་རིག་པ་དང་ཆབ་སྲིད་རིག་པ་དཔལ་འབྱོར་རིག་པ་ཟེར་མཁན་དེ་ཚོ་ད་ལྟའི་ཆ་ལ་ང་ཚོས་ལྟ་རྒྱལ་བའི་བཀའ་འགྱུར་སྣར་ཐང་གི་པོ་ཏི་108། ཨ་ནི་བསྟན་འགྱུར་སྣར་ཐང་གི་དཔེ་228། དེའི་རྗེས་ད་དུང་ཡང་གནས་པ་དེ་ཚོ་མགོ་ནས་ཞུས་བར་དུ་ཀློག་ན་དེའི་ནང་ལོགས་ལ་ཆབ་སྲིད་རིག་པ་དཔལ་འབྱོར་རིག་པ་དམངས་དོན་རིག་པ་འཛུགས་སྐྲུན་རིག་པ་དེ་ཚོ་ཚིག་འབྲུ་གཅིག་ཡོང་ཡ་ཡོད་མ་རེད། དེ་གའི་ནང་ག་རེ་ནང་དོན་རིག་པ་ལས་བཀའ་འགྱུར་ཡིན་ན་ད་གང་ག་ནང་དོན་རིག་པ་རེད། བསྟན་འགྱུར་ཡིན་ན་ནང་དོན་རིག་པ་ལས་གསོ་བ་རིག་པ་ལས་བཟོ་རིག་པ་ལས་སྒྲ་རིག་པ་ལས་གཏན་ཚིགས་རིག་པ་ལས། དམངས་དོན་རིག་པ་དང་ཆབ་སྲིད་རིག་པ་དཔལ་འབྱོར་རིག་པ་འཛུགས་སྐྲུན་རིག་པ་སོགས་གང་ཁྱད་ཅིག་ལས་དེ་ཚོ་སྟོང་པ་རེད། གཟུགས་སྟོང་པ་ཡིན་མིན་མི་ཤེས། སྟོང་པ་ཉིད་གཟུགས་ཡིན་མིན་མི་ཤེས། གཟུགས་ལ་སྟོང་པ་ཉིད་གཞན་ཡིན་མིན་མི་ཤེས། སྟོང་པ་ཉིད་ལ་གཟུགས་གཞན་ཡིན་མིན་མི་ཤེས། ང་ཚོའི་བོད་པའི་རིག་གཞུང་ནང་ད་ལྟ་ཆབ་སྲིད་སྟོང་པ་རེད། དམག་དོན་སྟོང་པ་རེད། འཛུགས་སྐྲུན་སྟོང་པ་རེད། ཡར་རྒྱས་སྟོང་པ་རེད། ཚོང་འབྲེལ་སྟོང་པ་རེད། སྟོང་པ་ཡིན་པ་དེ་གི་མཇུག་འབྲས་ག་འདྲ་ཆགས། ང་ཚོ་ཧི་མ་ལ་ཡའི་གི་མི་རྒྱུད་འདི་ཚོ་ང་ཚོ་དགེ་རྒན་དགེ་ཕྲུག་གང་ག་དེ་ཧི་མ་ལ་ཡའི་མི་རྒྱུད། འཛམ་བུ་གླིང་གཞན་དག་དང་བསྡུར་ན་ང་ཚོའི་མདོག་ང་ཚོའི་བཟོ་ལྟ་ང་ཚོའི་འཇོན་ཐང་ང་ཚོའི་རྣམ་པ་དེ་ག་འདྲ་ཅིག་འདུག་དེ་ག་རེ་བྱས་ནས་ཆགས། ཤ་ཁྲག་རུས་པ་ཡོད་ཚད་འཛམ་བུ་གླིང་གཅིག་པ་རེད་གང་ག་ཡིན་ན་ང་ཚོ་ལ་ག་རེ་གཏོང་སོང་། གཟུགས་གཏོང་སོང་ནི་མ་རེད། སྟོང་པ་ཉིད་གཟུགས་ཡིན་ནི་མ་རེད། ག་རེ་འདི་ལས་ཆགས་སོང་། དམག་དོན་རིག་པ་ཆབ་སྲིད་རིག་པ་དཔལ་འབྱོར་རིག་པ་འཛུགས་སྐྲུན་རིག་པ་ཚོང་འབྲེལ་རིག་པ་ལག་རྩལ་རིག་པ་དེ་ཚོ་གཏོང་སོང་བའི་ཆ་ནས་ང་ཚོ་འདི་ལས་ཆགས་སོང་། དེའི་སྟོང་ཆ་དེ་དང་པོ་ཁྱོད་ཚོས་ཧ་གོ། སྟོང་ཆ་དེ་རྣམ་པ་ཀུན་ཏུ་སྟོང་ཆ་བཞག་དང་མི་བཞག་དེ་སོ་སོའི་ལག་པ་ལ་རག་ལས་རེད། གནའ་སྔ་མ་སྟོང་ཆ་ཡིན་ན་སྟོང་ཆ་རེད། དེ་དུས་དུ་རྣམ་པ་ཀུན་ཏུ་སྟོང་ཆ་བྱས་ནས་བཞག་དགོས་ཡོད་རེད། ཁ་གསབ་བྱེད་དགོས། དེ་སོ་སོའི་མིག་གི་འཇལ་མཐོང་ལ་རག་ལས་རེད། འོ་དེ་རེད། དེ་རིང་ང་ཚོ་རྩོམ་རིག་བཤད་ཡོང་དུས་ད་བྱས་ན་རྩོམ་རིག་ཟེར་མཁན་དེ་ག་རེ་ཁུར་བཞག་དགོས་རེད་ཟེར། རྩོམ་རིག་ཟེར་མཁན་དེ་ད་གིན་བཤད་བཞག་ཡག་གི་ནང་དོན་རིག་པ་གི་བཀའ་འགྱུར་པོ་ཏི་སྣར་ཐང་པོ་ཏི་108་ཡིན་ན་འདྲ། བསྟན་འགྱུར་སྡེ་དགེ་གི་པོ་ཏི་228་དེའི་སྒང་ལ་ཡོད་རེད། འདི་སྣར་ཐང་གི། ད་ག་ནང་བཞིན་བོད་རང་གི་བཟོ་བྱུང་བྱུང་གི་གསུང་འབུམ་པོ་ཏི་སྟོང་ཕྲག་དེ་ཚོ་གང་ག་སུའི་ཁོངས་ལ་འགྲོ། རྩོམ་རིག་ཟེར་མཁན་དེ་ཁོངས་ཤེས་ས་རེད་བ། བོད་ཀྱི་རིག་གཞུང་ཡོངས་རྫོགས་དེ་ཡར་འདང་རྒྱག་བཞག་ན་སུའི་ཁོངས་ལ་འགྲོ་དགོས་རེད་ཟེར་ན། རིག་གཞུང་ཡོངས་རྫོགས་ཁུངས་འདྲ་བ་དེ་རིག་པའི་གཞུང་ལུགས་ལ་མ་བརྟེན་པའི་རིག་གཞུང་ཅིག་ཡོད་ན་དེ་རིག་གཞུང་དེ་ཁུངས་དག་པ་ཅིག་དང་སྤུས་དག་པ་ཅིག་མ་རེད། སྲིད་ཇུས་མེད་པའི་རིང་ལུགས་ཟེར་མཁན། དགེ་རྒན་མེད་པའི་དགེ་ཕྲུག་དང་། དེ་ནས་གཞུང་ལུགས་མེད་པའི་རིག་གནས་ཟེར་མཁན་དེ་ཁུངས་དག་པ་མ་རེད། ཡིན་ན་ང་ཚོའི་གི་རིག་གཞུང་དེ་ཚོ་གང་ག་ཁུངས་དེ་རྒྱལ་ཁབ་དང་མི་རིགས་གཞན་དག་དང་མ་འདྲ་བའི་མི་ལོ་སྟོང་ཕྲག་ལྷག་གི་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་གཞུང་ལུགས་དེ་ལ་བཀའ་འགྱུར་ཟེར་མཁན། བསྟན་འགྱུར་ཟེར་མཁན། གསུང་འབུམ་ཟེར་མཁན་དེ་རེད། དེ་ཚོ་ཡོངས་རྫོགས་ཡར་གཏུགས་བཞག་ན་སུ་ལ་ཐུག་རྩོམ་རིག་ཟེར་མཁན་འདི་ལ་ཐུག་ཡིན་ས་རེད་བ། འོ་བྱས་ཙང་གལ་སྲིད་རྩོམ་རིག་ཟེར་མཁན་དེ་གི་ཤེས་བྱ་རིག་པའི་གཞུང་ལུགས་འདི་མེད་ན་བཀའ་ཟེར་མཁན་དེ། བཀའ་འགྱུར་ཟེར་མཁན་དེ། བསྟན་འགྱུར་ཟེར་མཁན་དེ། གསུང་འབུམ་ཟེར་མཁན་ཅིག་ཡོང་ཤེས་ཀྱི་མ་རེད། དེ་མེད་ན་ང་ཚོའི་གི་རིག་གཞུང་གི་རྨང་གཞི་ཡོད་མ་རེད། བྱས་ཙང་རྩོམ་རིག་ཟེར་མཁན་དེ་གི་གལ་ཆེ་ཤོས་དང་། རྩོམ་རིག་ཟེར་མཁན་དེ་གི་སྒྲིག་བཀོད། རྩོམ་རིག་ཟེར་མཁན་དེ་གི་རིན་ཐང་ཧ་གོ་ཡ་བྱེད་པ་ལ། ང་ཚོའི་གི་ཧི་མ་ལ་ཡའི་གི་རིག་གཞུང་ཡོངས་སུ་རྫོགས་པའི་ལ་དྭགས་མོན་པ་ཁུ་ནུ་སྤུ་ཏོག་གར་ཞ་འབྲས་སྤུངས་འབྲས་ལྗོངས་ཁ་ཚར་ཤར་པ་སྟག་མོ་ཡོལ་མོ་ལྷོ་པ་རྩིབ་པ་མངའ་རིས། དེ་ནས་བོད་ལུང་པ་ནང་གི་ཡོངས་སུ་རྫོགས་པའི་རིག་པའི་གཞུང་ལུགས་ཡོངས་རྫོགས་ཀྱི་རྨང་གཞི་སྲོག་རྩ་འདྲ་བ་དང་མཐའ་གཏུགས་དུས་སུ་ལ་ཐུག་འགྲོ་གི་རེད་ཟེར་ན། བཀའ་བསྟན་གསུང་འབུམ་སོགས་ལ་ཐུག་བཀའ་བསྟན་གསུང་འབུམ་སོགས་དེ་ཡང་མཐའ་གཏུགས་ན་ག་རེ་རེད། རྩོམ་རིག་གི་རང་བཞིན་རེད། རྩོམ་རིག་ཟེར་མཁན་དེ་མེད་ན། བཀའ་ཟེར་མཁན་དེ་ཡོད་མ་རེད། བསྟན་འགྱུར་ཟེར་མཁན་དེ་ཡོད་མ་རེད། གསུང་འབུམ་ཟེར་མཁན་དེ་ཡོད་མ་རེད། བྱས་ཙང་རྩོམ་རིག་ཟེར་མཁན་དེ་གིས་ང་ཚོའི་གི་མི་རིགས་འདི་གི་རིག་གཞུང་དང་འབྲེལ་བའི་ཐོག་ནས་གོང་ཚད་ག་ཚད་ཅིག་ཡོད་རེད། ར་དེ་གི་དེ་ང་ཚོ་ཁྱེད་རྣམ་པ་དེ་རིང་བཤད་དགོས་ཡ་དེ། རྩོམ་རིག་ཟེར་མཁན་དེ་གི་ལ་ལྗིད་ཁོག་དང་རིན་ཐང་དང་བེད་སྤྱོད་དང་ཕན་ཐོགས་ག་ཚད་ཡོད་རེད་ཟེར་མཁན་དེ་ངོ་སྤྲོད་བཟོ་ཡ་བྱེད། དེ་བོད་པ་རང་གཅིག་པོ་གཅིག་རེད། དཔེ་ཆ་བཞག་ན་སངས་རྒྱས་བཅོམ་ལྡན་འདས་མི་ཡུལ་ཕེབས་ནས་ལོ་2500་འགྲོ་ཚར། གལ་སྲིད་རྒྱུན་འཛིན་སློབ་མ་དེ་ཚོ་གིས་རྩོམ་རིག་གི་ལམ་ནས་སངས་རྒྱས་ཀྱི་དགོངས་པ་དེ་ཚོ་ཡིད་ཐོག་ཕབ་མེད་ན། ད་ལྟའི་འཛམ་གླིང་ཤར་ནུབ་ཡོངས་རྫོགས་ལ་ཞི་བདེ་ཟེར་མཁན་གྱི་བཟོ་འདྲ་པོ་དང་ནང་ཆོས་ཟེར་མཁན་གྱི་བཟོ་འདྲ་པོ། མང་བ་ཡ་ཁ་ཤས་ཤིག་བཏགས་ཡོང་། འདི་ཚོ་ད་ལྟ་བར་དུ་ལུས་བསྡད་ཡ་དེ་སུའི་བཀའ་དྲིན་ལ་བརྟེན་ནས་ལུས་པ་རེད། རྩོམ་རིག་ཟེར་ཡ་འདི་བཀའ་དྲིན་ལ་བརྟེན་ནས་ལུས་པ་རེད། གལ་སྲིད་རྩོམ་རིག་ཟེར་མཁན་དེ་ཡལ་བར་ཆགས་བཞག་ན། བོད་མི་རིགས་ཀྱི་དབྱངས་གསལ་སོ་བཞིའི་བདག་ཉིད་ཅན་གྱི་རྩོམ་རིག་འདི་མེད་ན། འཛམ་བུ་གླིང་གཞན་དག་ལ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ལག་ཡོངས་སུ་ཚང་མིན་ལ་མ་ལྟོས་པའི་ནང་བསྟན་རིག་པའི་གི་ཆ་ལག་ཁ་ཤས་ཡོད་ཀྱི་རེད། དེ་ནི་མི་རིགས་འདི་གི་ནང་ལོགས་ལ་སངས་རྒྱས་ཀྱི་ཆོས་ལུགས་ཟེར་མཁན་འདི་གི་བརྒྱད་སྟོང་པ་བའི་གཟི་བརྗིད་དེ་ག་དུས་ཡིན་ན་འཕྲོག་ཐུབ་ཀྱི་མ་རེད། དེ་འཕྲོག་ཡ་དེ་སུས་བཀའ་དྲིན་ལ་བརྟེན་ནས་བསྟན་པ། སྔོན་ཆད་མཁས་གྲུབ་ཤེས་བྱ་དེ་ཚོ་རྩོམ་རིག་གི་ལམ་ནས་བཀའ་དང་བསྟན་བཅོས་དེ་ཚོ་བསྒྱུར། མཁས་པ་དེ་ཚོ་གསུང་འབུམ་བརྩམས་པ་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་ཙང་ནི་རྩོམ་རིག་ཟེར་མཁན་དེ་ང་ཚོའི་ཆོས་ལུགས་ཀྱི་ཐོག་ནས་བཤད་པ་ཡིན་ན་འདྲ། ཨ་ནི་རིག་གཞུང་གི་ཐོག་ནས་བཤད་པ་ཡིན་ན་འདྲ། རྩོམ་རིག་ཟེར་མཁན་དེ་ཧ་ཅང་ཧ་ཅང་གི་གལ་ཆེན་པོ་རེད། དེ་ནས་ནང་བསྟན་རིག་པ་དང་བཀའ་བསྟན་གཅིག་པོ་གི་སྐད་ཆ་མ་རེད། དེ་ནས་འཛམ་བུ་གླིང་འདིའི་ཐོག་ལ་ད་ལྟ་གནམ་ལ་འཕུར་ཡག་གི་གནམ་གྲུ་ཡིན་ན་རེད། མཚོ་ལ་འགྲོ་ཡག་གི་གྲུ་གཟིངས་ཡིན་ན་རེད། ས་འོག་འགྲོ་ཡག་གི་འཕྲིན་ཤག་ཡིན་ན་རེད། འཛམ་བུ་གླིང་ཐ་ལ་བཟོ་ཡག་གི་ལག་ཆ་ཡིན་ན་རེད། འཛམ་བུ་གླིང་གད་སྙིགས་བཟོ་ཡག་གི་ལག་ཆ་ཡིན་ན་རེད། འཛམ་བུ་གླིང་ཁྲ་ཆིལ་དགུ་ཆིལ་ལ་བཟོ་ཡག་གི་ལག་ཆ་ཡིན་ན་རེད། འདི་ཚོ་གང་ག་དེ་མཐའ་ཡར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 ་བཏོན་འགྲོ་ན་སུ་ལ་སུའི་བཀའ་དྲིན་བརྟེན་ནས་བྱུང་བ་རེད་ཟེར་ན། མཐའ་བཏོན་ན་རྩོམ་རིག་བཀའ་དྲིན་བརྟེན་ནས་བྱུང་བ་རེད། གལ་སྲིད་རྩོམ་རིག་ཟེར་མཁན་དེ་མེད་ན་འཛམ་བུ་གླིང་གྲ་རྒྱས་པོ། ཨ་ནི་འདི་འདྲས་ཀྱི་ཡར་རྒྱས་ཆེན་པོ་ཕྱིན་འགྲོ་ཐུབ་མ་རེད། འགྲོ་མི་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་ལྟའི་འཛམ་བུ་གླིང་ཡར་རྒྱས་ཆེན་པོ་འདི་འདྲས་འགྲོ་ཡ་དེ་ག་རེ་བརྟེན་ནས་འགྲོ་བ། མི་གཅིག་གི་རྣམ་དཔྱོད་ལ་བརྟེན་ནས་འགྲོ་ཡོད་མ་རེད། མི་མང་པོའི་གི་རྣམ་དཔྱོད་ཡར་ཤོག་འདང་རྒྱག་ཤོག་འདང་རྒྱག་ཤོག་འདང་རྒྱག་དཔེར་ན་ཆ་བཞག་ན་མི་གཅིག་གིས་སོ་སོའི་སྦ་ཁུག་ནང་ནས་དངུལ་བཏོན་ཁང་པ་ཞིག་རྒྱག་ན་ག་ཚོད་ཞིག་རྒྱག་ཐུབ་རེད། མི་50 60 100 200་ཅིག་གི་མཉམ་དུ་ཡར་མ་རྩ་མཉམ་རུབ་བྱས་ནས་ཁང་པ་ཞིག་རྒྱག་ན་ག་ཚོད་རྒྱག་ཐུབ། རྒྱ་ནག་གི་ཚོང་པ་ཆེན་པོ་དེ་ཚོ་ཡར་རྒྱས་འགྲོ་དེ། འཛམ་བུ་གླིང་གཞན་པའི་ཚོང་པ་ཆེན་པོ་དེ་ཚོ་ཡར་རྒྱས་འགྲོ་དེ་ག་རེ་བྱས་ནས་འགྲོ་དགོས། ཚོང་པ་སྒོར་མོ་འབུམ་བརྒྱ་ཕྲག་སྟོང་ཕྲག་ཡོད་མཁན་དེ་ཚོ་གིས་མ་རྩ་མཉམ་འཇོག་བྱས་པ་ལ་བརྟེན་བྱས་ནས་ཁང་པ་ཆེན་པོ་རྒྱག་ཐུབ་མཁན་ཆགས་པ་རེད། མ་རྩ་མཉམ་འཇོག་བྱས་པ་ལ་བརྟེན་ནས་གནམ་གྲུ་བཟོ་ཐུབ་མཁན་ཆགས་པ་རེད། འོ་བྱས་ཙང་དེ་འདྲའི་གི་མི་གི་དཔལ་འབྱོར་མཉམ་རུབ་བྱས་པ་ནང་བཞིན་དཔལ་འབྱོར་དངུལ་འདྲ་བྱས་ནས་འདུག་སེ་ཡར་བསྡུ་རུབ་བཟོ་ཆོག་གི་ལས་སླ་པོ་ཞེ་དྲག་རེད། མི་གི་རྣམ་དཔྱོད་ཟེར་མཁན་དེ་དེ་འདྲའི་བསྡུ་རུབ་བཟོ་ཐབས་ཟེར་མཁན་ཡོད་མ་རེད། མི་གི་རྣམ་དཔྱོད་ཟེར་མཁན་དེ་བསྡུ་རུབ་བཟོ་ཡག་གི་ཐབས་ལམ་གཅིག་རང་དེ་ག་རེ་རེད་ཟེར་ན་རྩོམ་རིག་ཟེར་མཁན་དེ་རེད། གནམ་གྲུ་དང་པོ་བཟོ་མཁན་དེ་གི་གནམ་གྲུ་དེ་ད་ལྟ་ནང་བཞིན་མ་རེད། གནམ་གྲུ་དང་པོ་བཟོ་མཁན་དེ་སུ་རེད་ཤེས་ཀྱི་ཡོད། Wright Brothers. Wright Brothers. རྒྱལ་ཁབ་གང་ནས། Wright Brothers. འདི་དེ་ཤེས་པ་ལ་ཨོ་ཙི། རྒྱལ་ཁབ་གང་ནས། ཨ་རི། ཨ་རི། ཨོ་འདི་དེ་ཨོ་ཙི། ང་ཚོ་དཔེ་ཆ་རྐྱང་རྐྱང་བལྟས་བསྡད་འགྲོ་མཁན་དེ་ཚོ་གིས་ཤེས་ཀྱི་མ་རེད། གནམ་གྲུ་ནས་འཛུལ་ཡར་མི་མང་པོ་གདན་འདྲེན་བྱེད་མཁན་ར་སོ་སོ་འཛུལ་ནས་འགྲོ་ས་གི་གནམ་གྲུ། གནམ་གྲུ་དང་པོ་བཟོ་མཁན་སུ་ཧ་གོ་ཐུབ་ཀྱི་མ་རེད། དེ་ཚོ་ཧ་གོ་དགོས་ཀྱི་རེད། འོ་བྱས་ཙང་དང་པོ་བཟོ་མཁན་དེ་ཚགས་ཚུད་པོ་སྤུས་དག་པོ་དེ་ཚོ་སྐད་བཟོ་ཡོད་མ་རེད། ཁོས་དེ་བཟོ་བ་ལ་བརྟེན་ནས་མི་གཞན་པས་དེ་ལ་ཡིད་སྨོན་བྱས། དེ་ལ་བལྟས། དེའི་སྒང་ཆ་རྐྱེན་འདི་འདྲ་ཞིག་བསྣན་ན་ཡག་པོ་ཡོད་ས་རེད། གནམ་གྲུ་བཟོ་མཁན་དེ་གིས་གནམ་གྲུ་བཟོ་བ་གཅིག་པོ་མ་རེད། ཁོ་གནམ་གྲུ་བཟོ་ཡག་གི་རིག་པའི་གཞུང་ལུགས་ཀྱི་ཡིག་ཆ་བཟོ། དེའི་རྗེས་ལ་མི་གཞན་པས་ཀྱིས་དེ་ལ་ཁ་མཚར་ཅིག་བཟོ། མི་གཞན་གཅིག་གིས་དེ་ལ་ཁ་མཚར་བཟོ། གང་ཟག་གསུམ་པ་བཞི་པ་ལྔ་པ་རིམ་པས་རིམ་པས་ཀྱིས་ཡར་ཁ་མཚར་བཟོ་ཁ་མཚར་བཟོ་ཁ་མཚར་བཟོ་ཡར་ཡར་ཡར་བཟོ། བྱས་ཙང་། འཇིག་རྟེན་འདིའི་ཐོག་ལ་ཤེས་བྱ་རིག་གནས་ག་འདྲ་ཅིག་ཡིན་ན་རྩོམ་པ་པོ་ཚོས་ཀྱིས་མི་ཚེ་གཅིག་ལ་དཀའ་ལས་རྒྱག་བྱུང་རྒྱུ་དེ་ཡིག་ཐོག་ཕབ་ནས་འགྲོ་ཤག་མི་རབས་རྗེས་མ་དེ་དཀའ་ལས་དེ་འདྲ་རྒྱག་མི་དགོས་པར་ཁོས་ཡིག་ཐོག་ཕབ་ཚར་རྒྱུ་དེ་ལ་མར་བལྟས། དེའི་གི་སྒང་ལ་སོ་སོའི་གི་རྣམ་དཔྱོད་གསར་པ་ཅིག་སོ་སོའི་མི་ཚེ་ནང་ཉམས་མྱོང་གསོག་བཞག་རྒྱུ་དེ་ཡར་བསྣན། དེ་འདྲའི་རྐྱེན་ནས་རྩོམ་རིག་གི་ལམ་ནས་ཡར་ཡར་བསྣན་ཡར་ཡར་བསྣན། དེ་འདྲའི་བྱས་བྱས་ནས་ད། དེབ་ཁོ་རང་གི་ཐོག་ནས་ད། ཤེས་བྱ་ག་འདྲ་ཅིག་ལ་བློ་སྦྱོང་བཟོ་དགོས་ཀྱི་ཡོད་ན་བཟོ་ཆོག་ཆོག་ཡ། ལས་སླ་པོ་བཟོ་ཡ་དེ་ག་རེ་བརྟེན་ནས་བྱུང་བ་རེད། རྩོམ་རིག་བརྟེན་ནས་བྱུང་བ་རེད། རྩོམ་རིག་ཟེར་མཁན་དེ་མེད་ན། གལ་སྲིད་ཡལ་བར་ཆགས་བཞག་ན་ཡང་ཕུན་སུམ་ཚོགས་པ་ཅིག་མེད་ན་ག་འདྲ་ཆགས། དཔེར་ན་བོད་ལུང་པ་ནང་ཡིན་ན་དེ་སྔའི་ནང་ཆོས་ཀྱི་མ་གཏོགས། གཞན་པའི་རྩོམ་རིག་དེ་ཚོ་ཐོག་ལ་དོ་སྣང་ཟེར་མཁན་བཟོ་ཡོད་མ་རེད། དུས་རབས་11་པའི་ནང་ལོགས་ལ་ཨ་ཏི་ཤ་བོད་ལ་ཕེབས་པ་རེད། བོད་པ་མི་དེ་ཚོ་ལ་དྲིས། ཁྱོད་ཚོ་ལུང་པ་ནང་ལ་རྡོ་བཟོ་ཡ་ཡོད་རེད་པས། ལྕགས་བཟོ་ཡ་གི་གཏེར་ཆུ་ཡོད་རེད་པས། ཤིང་བཟོ་ཡ་གི་གཏེར་ཆུ་ཡོད་རེད་པས་དྲིས་པ་རེད། ཡོད་མ་རེད། པ་ཕའི་སྤུ་གུ་ལ་འདུག་སེ་མར་བརླག་ནས་འགྲོ་བསྡད་དེ་མ་གཏོགས་གཏེར་ཆུ་ཡོད་མ་རེད། ཨ་ཏི་ཤ་རྫིག་རྫིག་སྐད་ཆ། ང་ཚོ་ལུང་པ་ནང་ཤིང་བཟོ་ན་ཤིང་བཟོ་ཡ་གི་གཏེར་ཆུ་ཡོད་རེད། རྡོ་བཟོ་ན་རྡོ་བཟོ་ཡ་གི་གཏེར་ཆུ་ཡོད་རེད། ལྕགས་བཟོ་ན་ལྕགས་བཟོ་ཡ་གི་གཏེར་ཆུ་ཡོད་རེད། བྱས་ཙང་ཁྱོད་ཚོ་ཡར་རྒྱས་མ་འགྲོ་ཡ་དེ་དེ་འདྲ་གི་གཏེར་ཆུ་མེད་ཙང་དེ་གི་རེད་ཟེར་ལབ་པ་རེད། བྱས་ཙང་ང་ཚོའི་གི་ལུང་པའི་ནང་ལོགས་ལ་ཕྱི་རྒྱལ་ནང་བཞིན་གྱི་གནམ་ལ་འཕུར་ཡ་དེ་མ་ཐུབ་པ། ས་ལ་འཛུལ་ཡ་དེ་མ་ཐུབ་པ་དེ་ག་རེ་རེད། མི་གཅིག་གི་མི་ཚེའི་ཉམས་མྱོང་གསོག་སྦྱོང་རྒྱུ་ཆ་ཚང་དེ་སོ་སོའི་སྤུ་གུ་ལ་གཅེས་ལ། སྤུ་གུ་ག་ཚོད་ཤེས་ཤེས་དེ་སྤུ་གུ་ཀླད་པ་ནང་བསྡད་ནས་བསྡད་པ་རེད། སྤུ་གུ་ཤི་འགྲོ་ཡི་ཉི་མ་ལ་ས་འོག་སྦས་ཤག་རེད། ཀླད་པའི་ནང་གང་ཡོད་པ་དེ་སོ་སོའི་སྤུ་གུ་ལ་བརླག་ཐབས་མེད་ན་ད་ག་རེད། དེ་འདྲའི་བྱས་ནས་སོང་པ་ཡིན་ཙང་ནས། མི་གཉིས་ཀྱི་རྣམ་དཔྱོད་ཚུར་བསྡམས་བཞག་མི་གསུམ་གྱི་རྣམ་དཔྱོད་ཚུར་བསྡམས་ནས་ཡིག་ཐོག་ཕབ། མི་རབས་རྗེས་མ་དེ་དེ་ལ་བརྟེན་ནས་ལག་ཆ་དེ་ལས་ཡག་བཟོ་ཡ་བྱུང་ཡོད་མ་རེད་ད། ཕྱེ་བཟོ་ཡག་གི་བཟོ་འདྲ་བོ་དང་སྦག་སྦག་བཟོ་ཡག་གི་བཟོ་འདྲ་བོ་དང་གོས་ཐུང་། རྒྱ་འདུ་མེད་མཁན་གྱི་བཟོ་འདྲ་པོ་དང་ཧོང་ཀོང་གཡག་ཡ་མེད་མཁན་གྱི་བཟོ་འདྲ་པོ་དེ་ཚོ་ལོ་སྟོང་ཕྲག་ནས་གཟིགས་འགྲོ་ཡར་རྒྱས་ཕྱིན་ནས་མ་འགྲོ་དེ་ག་རེ་རེད། སོ་སོའི་སྣང་མཆེད་དེའི་སྒང་སྣང་མཆེད་གསར་པ་ལ་ཡང་ག་གེ་ཅིག་ཡོད་མ་རེད། མེད་པའི་རྒྱུ་མཚན་དེ་ག་རེ་རེད། གཙང་རིས་འདི་གི་ཐོག་ལ་ཤུགས་རྐྱེན་ཡག་པོ་མེད་པའི་རྐྱེན། བོད་ལུང་པ་ནང་ད་ལྟ་བར་དུ་དམག་སྡེ་གི་གཏེར་ཁུག་ཟེར་ནས་ཡོད་མ་རེད། ག་རེ་བྱས་ནས་མེད་སོང་། ངས་དེ་འཛིན་གྲྭ་གོང་མ་གཅིག་ལ་ཞུས་ཏེ། བློན་པོ་མགར་བ་དེ་ཚོའི་སྐབས་ལ་རྒྱ་ནག་གི་དམག་དཔོན་ཆེན་པོ་དེ་ཚོ་གིས་གླགས་མ་ཆེ་ཁེལ་བའི་གི་དམག་སྡེ་གི་བསམ་བློ་གི་ཉམས་མྱོང་དང་བསམ་བློ་གི་ཆ་རྐྱེན་ཚང་དགོས། ཚུགས་པ་ལ་བརྟེན་ནས་ག་ས་ག་ལ་དམག་རྒྱག་ནས་རྒྱལ་ཁ་ཆེན་པོ་ཐོབ། སྐབས་དེ་དུས་ཀྱི་འཛམ་གླིང་སྲིད་ཉིད་དབང་སྒྱུར་བྱེད་ནུས་པ་དེ་ཐོབ། བློན་པོ་མགར་བ་ཁོ་རང་གི་སྤུ་གུ་དེ་ཚོ་ལ་དམག་བསླབས་པ་རེད། ཁོས་དམག་བསླབ་སྟངས་དེ་ག་འདྲ་བྱས་ནས་བསླབས་པ་རེད། སྤུ་གུ་ཆུང་ཆུང་ཁོ་ནས་རྟ་ཞོན་ཐུབ་ལ་མ་ཐུབ་ཁོ་ནས་ཁྱེར་འགྲོ། རྟ་མགོ་ལ་ཡར་བཞག་རྟ་གི་དབུས་ན་གཡུག་གཅིག་རྒྱུག་གཅིག་སྤུ་གུ་ཆུང་ཆུང་ཁོ་ནས་ལག་པ་ལ་གྲི་སྤྲད། རྟ་ཞོན་ནས་རྟ་མགོ་ནས་གྲི་གཡུག་གཅིག་དེ་འདྲ་ཟེར་ནས་ལབ། ཨ་ནི། བྲིས་སྟངས། འཛིན་སྟངས། གར་སྟངས། དམག་གི་ཉམས་མྱོང་ཆ་ཚང་དེ་དམར་ཁྲིད་ཐོག་ནས་བསླབས་པ་རེད། བསླབས་པ་ལ་བརྟེན་ནས། རྒྱ་ནག་ཐང་དུ་དམག་འཛིང་བའི་སྐབས་ལ་མགར་གྱི་བུ་ཚ་དེ་ཚོ་ལོ་20་རིང་ལ་རྒྱ་ནག་འགས་ཆོས་རྒྱག་ས་མེད་ངེས་ཟེར། དེ་ཚོ་ཐང་རྒྱལ་རབས་ཡིག་ཆ་ནས་བྲིས་ཡོད་རེད། ཡིན་ན་ཡང་མགར་གྱི་བུ་ཚ་དེ་ཚོ་གྲོངས་ཚར་བའི་རྗེས་ལ། བསམ་བློ་གི་རྣམ་དཔྱོད་དང་ཉམས་མྱོང་ཆ་ཚང་གྲོངས་ཚར། ག་གེ་ཅིག་ལྷག་ཡོད་མ་རེད། ག་རེ་བྱས་ནས་རེད། དང་པོ་ལ་འདི་བཀག་ནས་དམག་བསླབས་ཤག་དེ་རེད། རྒྱ་ནག་དེ་ཚོ་དེ་འདྲས་མ་རེད། དམག་སྤུས་དག་ཤེས་མཁན་གྱི་སྤུ་གུ་ཅིག་བཟོ་དྲན་ན་པ་ཕས་དང་པོ་ག་རེ་བསླབ་དགོས། དང་པོ་ཡི་གེ་བསླབ་དགོས། ཨིན་ཇིའི་སྒྲ་ཅན་ABCD་གི་བཟོ་འདྲ་པོ་དེ་དང་པོ་དེ་ནས་ཡར་བསླབ་དགོས། ཡི་གེ་བསླབ་སྟངས་དེ་བོད་པའི་བསླབ་སྟངས་དེ་མ་རེད། ཡི་གེ་ཤེས་ལ་མ་ཤེས་ལ། ཀ་ལ་དེ་ཀ་ལ་མགོ་ལ་འཇོག་པ་ཆག་ཤིང་ཤིང་ཀ་ཀ་ལ་དེ་འདི་འདྲ་ཟེར་དེ་མ་རེད། ཁོང་ཚོས་དེ་ང་ཚོ་བོད་པའི་བསླབ་སྟངས་ཀ་ལ་དེ་ཀ་ཀ་ལས་ཁ་པ་བཟོ་འཇོག་འདུག་ཨ་ཅེ། ད་ཡི་གེ་བསླབས་ཚར་བའི་རྗེས་ནས་ང་ཚོ་བོད་པ་ཡིན་ན་ཁ་རྐྱང་རྐྱང་བསླབ་ཤོར། ད་ལག་པ་འགེལ་བཅུག་བྱས་ནས་རྒྱག་དགོས་མ་རེད། ཁ་རྐྱང་རྐྱང་བསླབ། ཡི་གེ་ཐག་ཆོད་ཀློག་ཤེས་ཚར་དུས་སྐབས་ནས་སངས་རྒྱས་ཀྱི་དུ་ཚོགས་ཀྱི་ཆུང་ནང་ལ་བློ་ལ་ཟིན་ཡང་བརྡུང་། སངས་རྒྱས་ལའང་དེ་ཀ་སྐྲག་དགོས་ཤེས་ནས་མགོ། འོ་དེ་འདྲ་བྱས་ནས་ང་ཚོས་བསླབ་ཤོར་རེད། ང་ཚོའི་བསླབ་སྟངས་དེ་རེད། ཡིན་ན་ད་དུང་དེ་བསླབ་པ་དེ། ཨོ་ཙི། རྒྱ་ནག་ཡིན་ན་དེ་མ་རེད། ཡི་གེ་བསླབ་དུས་སྐབས་ནས་བྲིས་ཡ་དང་མཉམ་དུ་བསླབ་པ་དེ་སྤུ་གུ་ཆུང་ཆུང་ངུ་ནས་སོ་སོའི་མིང་བྲིས་ཤིག་པ་ཕའི་མིང་བྲིས་ཤིག་ཨ་མའི་མིང་བྲིས་ཤིག་མི་ཚང་གི་མིང་བྲིས་ཤིག་གྲོང་པའི་མིང་བྲིས་ཤིག་དེ་ནས་ཡར་ལ་རྩོམ་བྲིས་ཤིག་སྙན་ངག་བྲིས་ཤིག་དེ་འདྲའི་བྱས་བྱས་ནས། སྤུ་གུ་ཆུང་ཆུང་ཁོ་ནས་པ་ཕས་བསླབ་མེད་ན་སློབ་གྲྭ་ནང་དང་ཡི་གེ་བསླབ། ལོ་15་16་རེ་འོང་དུས་སྐབས་ལ་གཞི་ནས། དམག་གི་སློབ་སྦྱོང་སྤྲད། དམག་གི་རིག་མཛོད་བྱས། དམག་གི་སློབ་སྦྱོང་དེ་ཚོ་སྤྲད། ལོ་20་རྩ་ཁ་ཤས་རེ་འོང་དུས་སྐབས་ནས་དམག་འཛིང་ས་འགྲོ། ད་ནི་བྱས་རྗེས་བཞག་བག་ཆགས་བཞག་དམག་འཛིང་ཉམས་མྱོང་བསགས། ཨ་ནི་ལོ་30་40་རེ་འོང་དུས་སྐབས་ལ་དམག་དཔོན་གོ་གནས་རག་ཨ་ནི་དམག་ཆེན་པོ་དེ་འདྲ་འཛིང་། རྒྱལ་ཁ་ཆེན་པོ་དེ་འདྲ་ཐོབ། མཚམས་མཚམས་ལ་དམག་གྱོང་ཁ་ཆེན་པོ་དེ་འདྲ་རག་དེ་འདྲ་བྱས། ལོ་50་60་རེ་འོང་དུས་སྐབས་ལ་རྒས་ཡོལ་ཐེབས། ད་མི་ཚེ་གཅིག་ལ་དམག་འཛིང་བྱུང་ཡག་གི་ལོ་རྒྱུས་དེ་ཚོ་གང་ག་ཁོ་ཉི་མ་ནང་བསྡད། ཨ་ནི་རྒྱ་གི་རྒྱ་ཇ་མེ་ཏོག་ཡོང་ཚུལ་འདུག་ཨ་དེ་ཤིང་ཆ་གང་ཞིག་ཤོད་དེ་ཚོ་འཐུང་། ཉི་མ་ནང་བསྡད། བསིལ་ཡག་རི་བོ་ལ་བསྡད། ལྷོད་ལྷོད་བྱས་ནས་མི་ཚེ་དམག་གི་ཉམས་མྱོང་དེ་ཚོ་གང་ག་ཕྱོགས་བསྡོམས་རྒྱག་ཡིག་ཐོག་ཕར་འགྲོ་ཞིག་དེ་འདྲའི་དམག་དཔོན་གཅིག་གི་ཕར། དམག་དཔོན་གཉིས་ཀྱི་ཕར། དམག་དཔོན་གསུམ་གྱི་ཕར་བྱུང་རྒྱུ་དེ་ཚོ། རྗེས་མའི་མི་རབས་དེ་ཚོ་དམག་གི་ནང་ལ་འགྲོ་ངེས་གྲ་སྒྲིག་བཟོ། ཡི་གེ་སྦྱངས་ཚར་དུས་ནས་དམག་དོན་གྱི་གཏེར་ཆོས་དེ་ཚོ་སྦྱང་དགོས། དམག་འཛིང་བའི་སྐབས་ལ་ཁོང་ཚོའི་དམག་དོན་གྱི་གཏེར་ཆོས་དེ་ཚོ་ལྟ་དགོས། དེ་འདྲའི་བྱས་བྱས་ནས་ད་ཁོ་རང་གི་དམག་གི་ཉམས་མྱོང་འདུག་དང་པོ་གོང་མ་དེ་ཚོ་དམག་གི་ཉམས་མྱོང་ཆ་ཚང་བསགས་ཚར། ད་ཡང་ཁོ་རྒས་ཡོལ་དེ་ཡོང་དུས་སྐབས་ལ་ཡང་ཁོ་ཤིང་ཆ་འཐུང་། ས་ཆ་ཤི་ཤ་དེ་ཚོ་བསྡད། སྙན་ངག་བྲིས། མི་ཚེ་ཉམས་མྱོང་གི་དམག་དོན་གྱི་གཞུང་དེ་ཚོ་བྲིས། དེ་འདྲའི་བྱས་བྱས་ནས་ད་དམག་དོན་གྱི་གཏེར་ཆོས་ཕུན་སུམ་ཚོགས་པ་ཡོད་མཁན་ཆགས། ང་ཚོ་ལ་མེད་འགྲོ་ཡའི་རྒྱུ་མཚན་དེ་ག་རེ་ཟེར་དེ་རེད། ཁྱོད་ཚོ་བྱས་ཙང་ངས་ཁ་སང་ལ་དེ་ཁྱོད་ཚོ་དེབ་བྲིས་མྱོང་མཁན་སུ་ཨེ་ཡོད་ཟེར་ནས་དྲིས་ཡིན་པ། ངའི་བསམ་བློ་ནི་དེ་ཚོར་བ་དེ་ཤུགས་ཆེན་པོ་ཞེ་དྲག་རེད། བྱས་ཙང་ང་ཚོ་ཉམས་རྒུད་འགྲོ་ཡག་གཅིག་དེ་སོ་སོ་གི་གང་ཤེས་པ་དེ་ཡིག་ཐོག་མར་ཕབ་ཡག་གི་ང་ཚོ་ཆ་རྐྱེན་ཡོད་མ་རེད། ཤེས་ཡག་ཡ་ག་ཚད་ག་ཚད་ང་ཚོ་རྒྱལ་ཁབ་གཞན་དག་དང་མི་རིགས་གཞན་དག་བསྡུར་ན་ང་ཚོ་དཔེ་མི་སྲིད་དེ་རེད། མིག་གིས་མ་མཐོང་བ་རྐྱང་རྐྱང་སྦྱངས་ནས་སླེབས་འཇུག་ད་དུང་ལ་མུ་མཐུད་མིག་གིས་མ་མཐོང་བ་སྦྱངས་ནས་འགྲོ། སངས་རྒྱས་35་ཟེར་མཁན་དང་། སྒྲོལ་མ་21་ཟེར་མཁན་དང་། སངས་རྒྱས་1000་ཟེར་མཁན་དང་། གནས་བརྟན་16་ཟེར་མཁན་དེ་ཚོ་ལ་དགེ་ཕྲུག་ག་ཚད་ཡོད་རེད། ས་ཆ་ག་བསྡད་རེད། ལག་པ་ལ་ཅ་ལག་ག་རེ་ཁུར་ཡོད། ང་ཚོས་དེ་ཚོ་བློ་ལ་ཟིན། དེ་ཚོ་རྒྱུས་སྤྲད། དེ་ཚོ་འགྲོ་དགོས་རེད། འཛམ་བུ་གླིང་ལ་རྒྱལ་ཁབ་ག་ཚོད་ཡོད། མི་འབོར་ག་ཚོད་ཡོད། རི་སྐད་གྲགས་ཆེན་པོ་ག་ཚོད་ཡོད། མཚོ་ཆེན་པོ་ག་ཚོད་ཡོད། དེ་ཚོ་ང་ཚོ་བཀླག་དགོས་པ་མ་རེད། ཨ་ནི་གསེར་གྱི་རི་ག་ཚོད་ཡོད་རེད། རིའི་རྒྱལ་པོ་རི་རབ་ལ་དཔག་ཚད་ག་ཚོད་ཡོད་རེད། ང་ཚོས་དེ་ཚོ་བཀླགས་ནས་འགྲོ་བསྡད་དགོས་རེད། བྱས་ཙང་དེ། བྱས་ཙང་མི་རིགས་གཞན་དག་དེ་ཚོ་དངོས་གནས་མཐོང་ཡ་ཡོད་མཁན། དངོས་གནས་མཐོང་ཡ་ཡོད་མཁན། ལག་པ་འཆང་ཡ་ཡོད་མཁན། བེད་སྤྱོད་གཏོང་ཡ་ཡོད་མཁན། འོ་དེ་ཚོའི་གི་ཐོག་ལ་བསམ་བློ་བཏང་བེད་སྤྱོད་བཏང་རྩོམ་བྲིས་དེ་འདྲའི་བྱས་ནས་སོང་པ་ཡིན་ཙང་ནས་ཁོང་ཚོ་གི་རྩོམ་རིག་གི་ཆ་རྐྱེན་ཕུན་སུམ་ཚོགས་པ་ཆགས། རྩོམ་རིག་གི་ཆ་རྐྱེན་ཕུན་སུམ་ཚོགས་པ་ཆགས་པའི་བཀའ་དྲིན་དེ་ལ་བརྟེན་བྱས་ནས་དམག་དོན་རིག་པ་དང་ཆབ་སྲིད་རིག་པ་དང་དཔལ་འབྱོར་རིག་པ། ཨ་ནི་ཚོང་འབྲེལ་རིག་པ་དང་ཨང་རྩིས་རིག་པ་འདི་ཚོ་གང་ག་ཡོང་ངེས་ཆགས་སོང་། ང་ཚོ་ལ་མ་མཁས་ཆགས་སོང་དེ་དེར། ང་ཚོའི་ཤེས་བྱ་ཐམས་ཅད་ནང་རབ་ཏུ་ཕུལ་དུ་བྱུང་བའི་ཤེས་བྱ་དེ་ག་རེ་ཡིན་ཟེར་དུས་སྐབས་ལ་གནས་ལུགས་སྟོང་པ་ཉིད་ཟེར་རེད་ཟེར་ནས་དེ། གནས་ལུགས་སྟོང་པ་ཟེར་མཁན་དེ་ག་འདྲ་རེད་ཟེར་ན་ཤེས་བྱ་ཐམས་ཅད་ཡོད་པ་ཡོད་མ་རེད། མེད་པ་ཡོད་མ་རེད། གཉིས་ཀ་ཡོད་མ་རེད། གཉིས་ཀ་མ་ཡིན་པ་དེ་ཡོད་མ་རེད། གཟུགས་སྟོང་པ་རེད། སྟོང་པ་ཉིད་གཟུགས་རེད་ཟེར་དེ་རེད། བྱས་ཙང་ང་ཚོ་མཐའ་འདང་རྒྱག་ས་དེ་དེར་རྒྱག་འགྲོ་དུས་སྐབས་ལ་མི་རིགས་འདི་གི་ལོ་རྒྱུས་དེ་མཐའ་མ་འདང་རྒྱག་ས་དེ་དེ་ནང་རྒྱག་རིག་གཞུང་མཐའ་མ་འདང་རྒྱག་ས་དེ་རྒྱག་ཡར་རྒྱས་དང་འཛུགས་སྐྲུན་དང་དམག་དོན་དང་དཔལ་འབྱོར་ཆ་ཚང་འདང་རྒྱག་ས་དེ་དེ་ནང་རྒྱག་འགྲོ་དུས་སྐབས་ལ་ང་ཚོའི་ལོ་རྒྱུས་ནང་ལ་ནོར་འཁྲུལ་ཆེ་ཤོས་དེ་དེ་རེད། དེ། དམ་པའི་ལྷ་ཆོས་ཀྱི་ནོར་འཁྲུལ་མ་རེད་ད། དམ་པའི་ལྷ་ཆོས་ནི་འགྲིག་དེ་རེད། ང་ཚོ་བསྡད་ས་དེ་ལྷ་ཡུལ་མ་རེད་ད། ང་ཚོ་བསྡད་ས་དེ་མི་གི་ལུང་པ་རེད། མིའི་གོམ་པ་བཙུགས་ནས་འགྲོ་ས་དེ་ང་ཚོའི་གོམ་པ་བཙུགས་ནས་འགྲོ་རུང་མ་གཏོགས་ལྷ་གི་གཤོག་པ་ང་ཚོ་གི་གཡར་ནས་འཕུར་འགྲོ་ས་ཁེ་ཡོད་མ་རེད། འོ་དེ་མེད་ས་ལུང་པ་གཅིག་གི་ནང་ལོགས་ལ་ང་ཚོའི་གི་བསམ་བློ་དེ་ཡར་ལྷ་ཡུལ་རྐྱང་རྐྱང་མིག་གིས་མ་མཐོང་བ་ས་ཡར་ཁྱེར་འགྲོ། བྱས་ཙང་། ངས་རྣམ་པ་ཚོ་ད་ལྟ་རྩོམ་རིག་གི་ལོ་རྒྱུས་བཤད་འདོད་དེ་ག་རེ་ཡིན་ཟེར་ན། ལག་པ་འཆང་ས་ཡོད་ས་གི་རྩོམ་རིག་ལག་པ་འཆང་ས་ཡོད་ས་དང་འབྲེལ་བའི་གི་ཤེས་བྱ་དང་འབྲེལ་བའི་རྩོམ་རིག་དེ་ང་ཚོ་གལ་ཆེ་གི་འདུག་ཅེས། དེ་དང་འབྲེལ་བའི་ལོ་རྒྱུས་བཤད་དེ་གལ་ཆེ་གི་འདུག་ཟེར་གྱི་འདུག་འདི་ཁྱོད་ཚོ་ད་ལྟ་ཅིག་བྱས་ན་གང་ཡོད་མ་རེད། ཁྱོད་ཚོ་མི་མང་ཆེ་ཅིག་ལ་ཨ་མཆོག་ནི་ཐེངས་དང་པོ་ཡིན་དུས། དེ་གི་དང་པོ་ཁོ་རང་ནི་མི་དེ་མཐོང་དུས་ག་ན་ཧང་ལ་སོང་དུས་ལོ་རྒྱུས་ཕྱི་ལོགས་ནས་མཐོང་དུས་ག་ལ་གད་རྒྱངས་ན་བརྩི་མཐོང་ན་ཞེ་དྲག་ཡོད། དེ་རིང་སྐད་ཆ་དེ་གོ་ཡོང་དུས་ག་ལ་གང་འདྲ་ལ་ཆགས་སོང་བྱས་ཟིན། ཡིན་ན་གལ་ཡོད་མ། ཁྱོད་ཚོ་སྐད་ཆ་ག་ལེ་ག་ལེ་ག་ལེ་བྱེད་ཉེ། གནས་ལུགས་ཟེར་མཁན་དེ་ལ་གནས་ལུགས་ཁོ་རང་བལྟས་པའི་རིན་ཐང་ཅིག་ཡོད་ས་ནས་རིན་ཐང་དེ་ངོ་འཕྲོད་ཡོང་དུས་ག་ལ་སུ་ཁྱོད་ཚོའི་གི་ལྟ་སྟངས་དང་བསམ་བློ་དེ་འགྱུར་འགྲོ་གི་རེད། འོ་ཡ། ངས་དེ་རིང་བཤད་ཡ་ག་རེ་ཡིན་ཟེར་ན། རྩོམ་རིག་ཟེར་མཁན་དེ་གལ་ཆེན་པོ་ག་འདྲ་རེད་ཟེར་ན། འཛམ་བུ་གླིང་འདི་གི་ཐོག་ལ་དམག་དོན་གི་ཐོག་ནས་མཐའ་གཏུགས་ན་སུ་ལ་བརྟེན་དགོས་རེད། དམག་དོན་གི་རྩོམ་རིག་ལ་བརྟེན་དགོས། འཛུགས་སྐྲུན་རེད། དཔལ་འབྱོར་རེད། ཚོང་འབྲེལ་རེད། ལག་རྩལ་རེད། གང་ག་མཐའ་གཏུགས་ཡོང་དུས་སྐབས་དེ་དང་འབྲེལ་བའི་རྩོམ་རིག་ཅིག་ལ་བརྟེན་ནས་མཁས་པ་སྦྱངས་ནས་འགྲོ་ན་མ་གཏོགས། རྩོམ་རིག་ལ་མ་བརྟེན་པར་མི་གིས་མི་གི་ཁ་ཁ་བརླག་བཞག་ཅིག་དང་མི་གཅིག་གིས་མི་ཚེ་གཅིག་གཅིག་པོ་ལ་ཉམས་མྱོང་བསགས་བཞག་ཅིག་ཕུན་སུམ་ཚོགས་པ་ཞིག་ཁྱོན་ནས་རེད་ཐུབ་ཀྱི་མ་རེད། འོ་དེ་ཡིན་ཙང་ནི་ད་འཇིག་རྟེན་འདི་ལ་ཆེས་རིན་ཐང་ཕུན་སུམ་ཚོགས་པ་ཨང་དང་པོའི་ནང་ལ་དང་པོ་དེ་སུ་རེད་ཟེར་ན། རྩོམ་རིག་འདི་རེད་ཟེར། ཡིན་པའི་རྒྱུ་མཚན་དེ་དེ་རེད། གནས་ལུགས་སྟོང་པ་ཉིད་རེད་ཟེར་དེ་དམ་པའི་ཆོས་ཀྱི་བཤད་སྟངས་རེད། སྟོང་པ་ཟེར་མཁན་དེ་སྟོང་པ་རེད། དེ་འཇིག་རྟེན་མི་ཆོས་ནས་བཤད་ན་སྟོང་པ་སྟོང་རྐྱང་རེད་དེ། དམ་པའི་ལྷ་ཆོས་ནས་བཤད་ན་ད་ཁོ་ཕུལ་དུ་བྱུང་བ་ཞིག་རེད། ངས་ཁྱོད་ཚོ་ལ་ལབ་ཡ་དེ་འཇིག་རྟེན་མི་ཆོས་བཤད་དགོས། ང་ཚོའི་འཛིན་གྲྭ་འདི་འཇིག་རྟེན་མི་ཆོས་ཚོགས་ས་ཡི་འཛིན་གྲྭ་ཡིན་ཙང་། བྱས་ཙང་འཇིག་རྟེན་མི་ཆོས་ནང་ལ་བཤད་ན་ཆེས་ཕུལ་དུ་བྱུང་བ་དེ་སུ་རེད་ཟེར་ན་རྩོམ་རིག་རེད། ད་འདིའི་སྒང་ལ་ཁྱོན་ནས་མེད་པ་རེད། འོ་བྱས་ཙང་དེ་རིང་ངས་ཁྱོད་ཚོ་ལ་རྩོམ་རིག་ཟེར་མཁན་དེ་གི་གོང་ཚད་འདྲ་བ་དེ་རོབ་བསྡུས་ཤིག་ཞུ། དེ་ཞུ་དགོས་དེ་ག་རེ་རེད་ཟེར་ན། ང་ཚོའི་གོང་ཚད་དེ་རྩོམ་རིག་རེད། དེ་ཡིན་ཙང་ནི་རྩོམ་རིག་གི་ཆེད་དུ་དེ་ཞུས་པ་རེད། མང་པོ་བཤད་ན་ཁྱོད་ཚོ་ཉོན་རོགས། དེ་འདྲ་ཅིག་ལ་བཞག་ཞོག་ན།